84། དཀྱིལ་དེ་འདུག་བ། ད་ཁ་སང་ཁྲིད་ཟིན་པ་དེ་བསྐྱར་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་འདི་འདི་རེད། ཉི་མ་རེ་རེ་གི་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་དེ། ཉི་མ་རེ་རེ་ནས་ཉམས་ལེན་བྱས་པ་ཡིན་ན། ཨ་ནི་ཉི་མ་རེ་རེ་ནས་ཚོགས་བསགས་སྒྲིབ་སྦྱོང་ཡོང་བ་དང་། ཉི་མ་རེ་རེ་ནས་སོ་སོའི་ལུས་ངག་ཡིད་གསུམ་འགྱུར་བ་བཟང་པོའི་ཕྱོགས་ལ་ཡ་ཨ་ནི་བསྒྱུར་བཅོས་ཐེབས་ཡག་ཨ་ནི་གཅིག་གི་སེམས་ཀྱི་ནང་ལ་ཡིན་པ་ཡིན་ན་ཡང་གཅིག་ཆོས་ཀྱི་ཨ་ནི་གཅིག་ད་བག་ཆགས་གཞན་དང་མི་འདྲ་བ་བཞག་ཡག་འདི་འདྲའི་གི་ཁྱད་པར་ཡོད་རེད་ཟེར་ནས་ཞུས་ནས། ཨ་ནི་ཉིན་རེའི་ཉམས་ལེན་བྱེད་པ་ལ་ཡ་རྩ་བའི་ས་བཅད་དྲུག་དང་པོ་ལྡང་བའི་རྣལ་འབྱོར། གཉིས་པ་ཁྲུས་ཀྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར། བཞི་པ་ཟས་ཀྱི་རྣལ་འབྱོར། ལྔ་པ་ཉལ་བའི་རྣལ་འབྱོར། དྲུག་པ་དུས་གཞན་གྱི་རྣལ་འབྱོར་ཟེར་ནས་དྲུག་དེ་དྲུག་གི་ནང་ནས་དང་པོ་ལྡང་བའི་རྣལ་འབྱོར་ཟེར་གྱི་ལྡང་བ་ཟེར་དེ་ཞོགས་ཀས་ཡར་ལངས་ཡ་དེ་བྱས། རྣལ་འབྱོར་ཟེར་དེ་སྒོམ་ཉམས་ལེན་བྱེད་ཡ་དེ། དེ་ཡིན་དུས་ལྡང་བའི་རྣལ་འབྱོར་ཟེར་དུས་ཞོགས་ཀས་ཡར་ལངས་པའི་སྐབས་ལ་ཉམས་ལེན་བྱེད་སྟངས་ག་འདྲ་ཡིན་མིན་དེ་བྱས། ད་འདི་ལ་ཡ་གཙོ་བོ་དེ་བཞིན་གཤེགས་པ་ལ་ཡ་པཱ་ལིའི་སྐད་ཀྱི་ཐོག་ནས་དེ་བཞིན་གཤེགས་པ་ལ་སྐྱབས་སུ་འགྲོ་བ་དང་། དེ་ནས་སཾ་སྐྲྀ་ཏའི་སྐད་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། བོད་པའི་སྐད་ཀྱི་ཐོག་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་གཅིག་གི་ད་བཀའ་དྲིན་དྲན་པའི་ཐོག་ནས་གང་གིས་ཐེག་ཚུལ་ངན་སོང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་སྟོན་པ་ལ་ཕྱག་འཚལ་ཡ། དེའི་གཞུག་གུ་ལ་ཡ། སྟོན་པའི་སྐུ་གསུང་ཐུགས་གསུམ་ནང་བཞིན་སོ་སོའི་ལུས་ངག་ཡིད་གསུམ་ཡང་སྟོན་པའི་སྐུ་གསུང་ཐུགས་གསུམ་ནང་བཞིན་ཅིག་ཡོང་བར་ཤོག་བྱས་ནས། མགོན་ཁྱོད་ཀྱི་སྐུ་དང་བདག་གི་ལུས། མགོན་ཁྱོད་ཀྱི་གསུང་དང་བདག་གི་ངག་མགོན་ཁྱོད་ཀྱི་ཐུགས་དང་བདག་གི་དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག་བྱས་ནས་སྨོན་ལམ་རྒྱག་ཡ་དང་སེམས་ཤུགས་སྐྱེད་ཡ། དེའི་གཞུག་གུ་ལ་ཡ་ད་ཨ་ནི་ཡར་ལངས་ཡ། ལངས་པ་དང་གོམ་པ་མ་བརྒྱབ་པ་བྱས་ནས། རྐང་པའི་འོག་ལ་ཡ་ཤི་བར་འགྱུར་བའི་འབུ་སྲིན་སོགས་ལ་བྱམས་པ་དང་སྙིང་རྗེ་ཤུགས་དྲག་གི་ཐོག་ནས་ཨ་ནི་རྐང་མཐིལ་གྱི་སྔགས་ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་རི་སྭཱ་ཧཱ་ཟེར་ནས་སྔགས་བརྒྱབ་ནས། ཨ་ནི་རྐང་ལག་གི་འོག་ཏུ་ཤི་བར་འགྱུར་བའི་འབུ་སྲིན་དེ་ཚོ་རང་ལ་ནུས་པ་མེད་ན་ཡང་སངས་རྒྱས་ཀྱིས་གསུངས་བཞག་པའི་སྔགས་ལ་ནུས་པ་ཡོད་པ་དེ་གི་ཐོག་ནས་བདེན་པ་བརྡར་ནས་ཨ་ནི་འབུ་སྲིན་དེ་གི་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པར་ཤོག་ཟེར་ནས་ཨ་ནི་སྨོན་ལམ་རྒྱག་ཡ། དེ་ནས་ནག་ཁུང་དཀྱིལ་ལ་ཡ་གློག་སྤར་དགོས་པ་ཡིན་དུས་གློག་སྤར་རྫས་ཚང་མ་མཆོད་མེ་ཡིན་བསམ་པའི་ཐོག་ནས་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡ་མཆོད་མེ་ཕུལ། དེའི་སྨོན་ལམ་དེ་ལ་ཡ་ཨ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ཁྱད་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཟེར་དུས་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད་བ། དེ་འདྲ་ཅིག་སྐྱེ་བར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་ན་སྐྱེ་གི་འདུག་སྐྱོར། དེ་ནས་ཡར་མར་ཕེབས་པའི་སྐབས་ལ་ཡ་སེམས་ལ་ཡ་བྱམས་པ་སྙིང་རྗེ་དྲན་གྱིན་དྲན་གྱིན་ཁ་ནས་སྔགས་ཟབ་མོ་འདོན་གྱིན་འདོན་གྱིན་བླ་མའི་སྔགས་དང་སངས་རྒྱས་ཀྱི་སྔགས་དང་ཡི་དམ་སོ་སོའི་སྔགས། ཨ་ནི་གཞན་ཡང་གཅིག་གིས་ད་ཤེས་རབ་གོང་ནས་གོང་དུ་འགྲོ་བའི་སྔགས་ཨོཾ་ཨ་ར་པ་ཙ་ན་དྷཱིཿ། དེ་ནས་དྲན་པ་ཡར་རྒྱས་འགྲོ་ཡ་གི་སྔགས་འདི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 ། འོ་དེ་འདྲའི་མར་འདོན་གྱིན་བྱས། དེ་ནས་འདི་གཞུག་གུ་དེ་ལ་ཡ་གསང་སྤྱོད་ལ་ཕར་ཕེབས་པའི་རྗེས་སུ། ཨ་ནི་གཅིག་མཆིལ་མ་གཡུག་པ། ལུད་པ་གཡུག་པ། བཙོག་པ་བཏང་བ། གཅིན་པ་བཏང་བ་ལ་སོགས་པ་ཐམས་ཅད་ཆོས་སུ་འགྲོ་ཡ་གི་ཆེད་དུ་ཟག་པ་རྒྱུན་གཏོང་གི་ཉམས་ལེན་ཟེར་ཡ། འོ་ད་དེ་ཕར་གནང་ནས་སྔགས་བགྲང་གིན་བགྲང་གིན་བྱས་ནས་ཨ་ནི་གཅིག་དེ་གས་དེ་གནང་། ད་དེ་ནས་གདོང་འཁྲུ་ཡ་དང་གཟུགས་པོ་བཀྲུ་ཡ་དངོས་གཞིའི་སྐབས་ལ་སླེབས་ཡོང་དུས། ད་ལྡང་བའི་རྣལ་འབྱོར་ཚར་ནས་གཉིས་པ་ཁྲུས་ཀྱི་རྣལ་འབྱོར། ད་ཁྲུས་ཀྱི་རྣལ་འབྱོར་གྱི་སྐབས་ལ་ཡ། མདུན་ལ་ཡ་བླ་མ་ཡི་དམ་བསྒོམ། དེའི་ཕྱག་ལ་ཡ་བདུད་རྩི་གི་བུམ་པ་ཡོད་པ་ཅིག་བསམ་བློ་བཏང་། ཨ་ནི་དེ་ནས་མར་བདུད་རྩི་ཕེབས་པའི་མོས་པ་དང་བྱས། ཆུ་ཀ་ལ་དེ་གློད་ཅིག་བྱས། དེ་ནས་ཕུད་དེ་ཡར་ཕུད། དེའི་གཞུག་གུ་ལ་ཡ་ཨོཾ་ཨཱཿཧཱུྃ་ཟེར་ནས་འདོན་ནས། ཨ་ནི་ལུས་ངག་ཡིད་གསུམ་གྱི་དྲི་མ་དག་པའི་མོས་པ་བྱས་ནས། དཔེར་ན་ང་ཚོ་དབང་ཞུ་བའི་སྐབས་ལ། བུམ་པའི་དབང་ཞུ་བའི་སྐབས་ལ་ག་འདྲས་བྱེད་པ་ནང་བཞིན་བསམ་བློ་བཏང་ནས་ཨ་ནི་འདུག་བྱས་བྱས། ཡིན་ནའི་ཁ་སང་ངས་ ནེ་པཱལ་སྐད་ཐོག་ལ་ལབ་ཡིན་ཏེ་བོད་སྐད་ཐོག་ལ་འདི་ལབ་ཡ་བརྗེད་ཤག་ཨོཾ་ཨཱཿཧཱུྃ་ཟེར། ཨོཾ་ཟེར་ཡ་དེ་སངས་རྒྱས་ཀྱི་སྐུ་རྡོ་རྗེ་ལ་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་སྐུ། ཨཱཿ་ཟེར་ཡ་དེ་སངས་རྒྱས་ཀྱི་གསུང་། ཧཱུྃ་ཟེར་ཡ་དེ་སངས་རྒྱས་ཀྱི་ཐུགས་ཡིན་པ་རེད། དེ་ཟེར་དུས་ཨོཾ་ཨཱཿཧཱུྃ་ཟེར་ནས་འདོན་ནས་ཨ་ནི་ཆུ་དེ་འདུག་སེ་ཁྲུས་བརྒྱབ་ཡོང་དུས། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ནུས་པ་ལ་བརྟེན་ནས་རང་གི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་པར་ཤོག་ཟེར་ནས་མོས་པ་བྱས་ནས་ཁྲུས་རྒྱག་དགོས་ཡོད་རེད་བ། ཨོ་ད་དེ་རེད། ཨོཾ་ཨཱཿཧཱུྃ་ཚིག་བེད་སྤྱོད་གཏང་དགོས་པའི་རྒྱུ་མཚན་དེ་དེ་རེད། དེ་ཡང་ད་སྙིང་པོ་བསྡུས་པ་དེ་ཡིན་གསུངས་རེད་ད། དེ་ངས་ད་ག་སེ་ཞུས་པ་མ་རེད། སྐྱབས་མགོན་རིན་པོ་ཆེ་གིས་རྡོ་རྗེ་འཇིགས་བྱེད་ཀྱི་ཨ་ནི་པའི་ཁྲིད་གནང་བའི་སྐབས་ལ་ཨ་ནི་ལྡང་བའི་རྣལ་འབྱོར་གསུངས་ནས། གལ་ཏེ་དུས་ཚོད་མེད་པ་བྱས་བྲེལ་འཚུབ་ཡོད་པ་ཡིན་ན། ཨ་ནི་ཨོཾ་ཨཱཿཧཱུྃ་ལན་གསུམ་འདོན་ནས་ཨ་ནི་ཅིག་ཆུ་དབང་ཞུ་བའི་དམིགས་པ་བྱས་ནས་ཁྲུས་བརྒྱབ་ན་འགྲིག་གི་རེད་ཟེར་ནས་ཞལ་དྲོ་མོ་ནས་གསུངས་ཡོད་རེད་བ། ཨོ་ད་དེ་ཡིན་ཙང་ད་ང་རང་ཚོ་དེ་ཁྱིམ་པ་ཕོ་མོ་ཚོ་ཕྱག་ལས་མང་པོ་རེད། དུས་ཚོད་དཀོན་པོ་རེད། ལྷག་པར་ཚོང་རྒྱག་མཁན་ཚོ་བྲེལ་བ་ཡོད་ཙང་ད་འདི་སྟབས་བདེ་པོ་ཡོད་རེད། ཨོཾ་ཨཱཿཧཱུྃ་བརྗོད་འདོན་ནས་ཨ་ནི་ཁྲུས་བརྒྱབ་པ་ཡིན་ན་ཡག་པོ་ཡོད་རེད། ཨོ་འདི་ཡན་ཆད་དེ་ཁ་སང་ཕྱིན་ཚར་རེད། འོ་རེད། དེ་ནས་ཚུར་ཡོང་། ཁྲུས་བརྒྱབ་ཚུར་ཡོང་། སོ་སོའི་ཁང་པའི་ནང་ལ་ཡར་འཛུལ་ནས་ཨ་ནི་ལངས་ཕྱག་གསུམ་ཕུལ་ཡ། ན་མོ་མཉྫུ་ཤྲཱི། ཨོཾ་ན་མོ་མཉྫུ་ཤྲཱི། ན་མོ་སུ་ཤྲཱི། ན་མོ་ཨུཏྟ་མ་ཤྲཱི་སྭཱ་ཧཱ་ཟེར་རེད། ད་འདི་བར་དུ་ཁ་སང་ཁྲིད་ཚར་བ་དེ་བསྐྱར་བཤད་བྱས། ད་ད་རིང་འདི་ནས་མར་འགྲོ་གི་ཡིན་ད། 283། མ་རེད། 284། ཁ་སང་སྒོམ་རྒྱག་དུས་ཨེ་འདྲ་ཡིན་པ། ཕྱག་གསུམ་འཚལ་ནས་ལམ་སང་ཡོན་ཆབ་མ་ཕུལ། སྔོན་ལ་ཀུན་སློང་བཅོས། དེ་ཡིན་ཙང་ས་ལ་མར་བསྡད་ནས་ཀུན་སློང་བཅོས་པའི་སྒོམ་རྒྱག་དགོས་རེད། ཀུན་སློང་བཅོས་པའི་སྒོམ་རྒྱག་པ་ལ་སྔོན་ལ་གཟུགས་པོ་བདེ་ཐང་ཤེས་དགོས་པ་ཡིན་ཙང་ཁ་སང་ལུས་རྣམ་པར་སྣང་མཛད་ཆོས་བདུན་ནམ་བརྒྱད་ཨ་ནི་བྱེད་ལུགས་བྱེད་སྟངས་དེ་བསླབ་པ་རེད། མཉམ་དུ་སྟོན་པའི་སྐུ་སྒོམ་སྟངས་མདོར་བསྡུས་ཅིག་ལབ་རེད། ད་རྒྱས་པ་དེ་ད་ལྟ་ཞུ་གི་ཡོང་གི་རེད། ད་འདི་ཟེར་ཡོང་དུས་ད་སོ་སོ་ས་སྒང་ལ་བསྡད་ནས་གཟུགས་པོ་བདེ་ཐང་ཤེས་སོང་ཨ། ད་ཀུན་སློང་བཅོས་སྟངས་དེ་རེད། ཀུན་སློང་བཅོས་པའི་སྒོམ་དེ་ལ་གཙོ་བོ་གཉིས་རྒྱག་པར་སྒོམ་གཉིས། སྐྱབས་འགྲོ་མདོར་བསྡུས་སྒོམ་པ་དང་སེམས་བསྐྱེད་མདོར་བསྡུས་སྒོམ་པ་ཟེར་ནས་དེ་གཉིས་རེད། སྐྱབས་འགྲོའི་ཀུན་སློང་བཅོས་པ། སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་གཉིས་ཡོད་རེད་ད། ད་འདི་དཔེ་ཆ་ནང་ལ་ད་ལྟ་ཡོད་བསྡད་པ་དེ་ཅུང་ཟད་རྒྱས་པ་འདྲ་ཅིག་ཡོད་རེད། འདི་ང་ཚོ་ད་ལྟ་འཇིགས་པ་དང་དད་པ་གཉིས་ཀྱི་ནང་ནས་དད་པ་ད་ལྟ་ཚར་མེད་ཙང་ཨ་ལས་བཞག་ད་ངས་བློ་ཐོག་ནས་མདོར་བསྡུས་ཅིག་ཨ་ནི་ཀུན་སློང་བཅོས་སྟངས་ཅིག་བསླབ། ཨ་ནི་དེ་ནས་མཆོད་པ་ཕུལ་སྟངས་ཅིག་བསླབ་བཞག་ན་བསམ། ད་ཀུན་སློང་བཅོས་པ་མདོར་བསྡུས་དེ་ག་འདྲ་བྱེད་དགོས་ཟེར་ན། ཨ་ལས་སྔོན་ལ་ཡ་འདི་ནང་ལ་ཅིག་གཟིགས་ཨ། དེ། ཤོག་གུ་284་གཟིགས་ཨ། དཀྱིལ་དེ་ནས་མར། གཉིས་པ་སྦྱོར་ཆོས་སྙིང་པོའམ་སྔོན་འགྲོ་སྙིང་པོ་ཉམས་སུ་ལེན་ཚུལ་ནི་ཟེར་འདུག་པས། ཁ་སང་ང་ཚོ་དེར་སླེབས་ཡོད་རེད། ཡིན་ནོ་ཟེར་དེ་ཡན་ཆད་འཇུག་ངོགས་བཅས་ཡིན་ནོ་ཟེར་ཕྱིན་ཚར། ད་དེར་མར་གཟིགས་ཨ། གཉིས་པ་སྦྱོར་ཆོས་སྙིང་པོའམ་སྔོན་འགྲོ་སྙིང་པོ་ཉམས་སུ་ལེན་ཚུལ་ནི། དགེ་སེམས་ཁྱད་པར་ཅན་གྱི་ངང་ནས་ཉམས་སུ་ལེན་པ་སྟེ། དེ་ཡང་དགེ་སེམས་ཁྱད་པར་ཅན་ནི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་ཡིན་ལ། དེ་ཡང་བཀའ་གདམས་པའི་དགེ་བཤེས་རྣམས་ཀྱིས་ཀུན་སློང་ཁ་ལ་བཅོས་རྒྱུ་མ་ཡིན་སེམས་ལ་བཅོས་དགོས་ཞེས་གསུངས་པ་ལྟར། ཐོག་མར་སེམས་ཀྱི་ཐོག་ནས་ཀུན་སློང་བཅོས་ཏེ་ཚོར་བ་ཡོད་པ་ཞིག་བྱས། དེ་ནས་ཀུན་སློང་བཅོས་པའི་ཚིག་ངག་ཏུ་འདོན་དགོས། འདི་ཡག་པོ་འདུག་བ། སེམས་ལ་ཚོར་བ་གང་ཡང་མེད་པར་ཁ་ནས་མེད་ད་ཟེར་བྱས་ནས་སངས་རྒྱས་ཀྱི་བཀའ་ཆོས་སོང་ལ་བྱ་བ་དང་ཡོད་དུ་སྐྱོར་བཞག་ན་དེ་ཙམ་གྱི་ཕན་ཐོགས་ཡོད་མ་རེད། བྱས་ཙང་འདི་ཡིན་དུས་སེམས་ཀྱི་ནང་ནས་སྐྱབས་འགྲོའི་ཀུན་སློང་དང་ཨ་ནི་གཅིག་གི་སེམས་ཀྱི་ཀུན་སློང་བཅོས་ཡ་དེ་བྱེད་དགོས་རེད་གསུངས་རེད། ད་འདི་འོག་དེ། སེམས་ཀྱི་ཐོག་ནས་ཀུན་སློང་བཅོས་ཚུལ་ནི་སངས་རྒྱས་ཆོས་ཚོགས་མའི་ཚིག་དོན་ལྟར་བྱ། དེ་ཡང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཞེས་པའི་ཚིག་རྐང་གཉིས་ཀྱིས། ལམ་ལོག་པ་ལས་ཁྱད་པར་འབྱེད་ཆོས་སྐྱབས་འགྲོ་བསྟན། ལམ་ལོག་པ་ཟེར་ཡ་དེ། ཨ་ནི་ཐར་ལམ་ཕྱིན་ཅི་ལོག་དཔེར་ན་ཧིན་དུ་དང་ཡེ་ཤུ་དང་ཨ་ནི་གཅིག་གི་དེ་འདྲའི་གི་ད་ཆོས་དང་ལམ་དེ་ཚོ་གྲས་དེ། དེ་ཚོའི་ནང་ལ་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ལང་ཀར་གཤེགས་པ་ལས་གསུངས་པ་ནང་བཞིན་ལྷ་མིའི་ཐེག་པ་རེད་པས་ལབ་ན་རེད། ལྷ་མིའི་ཐེག་པ་ཡིན་ཙང་ཁོ་ཚོའི་གི་ཆོས་དེ་ཉམས་ལེན་བྱས་པ་ཡིན་ན། སྐྱེ་བ་མཇུག་མ་མི་ལུས་ཐོབ་པ་ཙམ་དང་ལྷ་ཡི་ལུས་ཐོབ་པ་ཙམ་ཞིག་ཏན་ཏན་ཡོད་རེད། ཕན་ཡོན་འདི་ཡོད་རེད། དེ་མ་ཟད་ཧིན་དུའི་ཆོས་དེ་འདྲའི་སྒོམ་རྒྱག་སྟངས་དེ་འདྲའི་ཏིང་ངེ་འཛིན་སྒོམ། ད་ལྟ་ང་རང་ཚོ་ཏིང་ངེ་འཛིན་སྒོམ་པ་དེ་འདྲ་སྒོམ་པ་ཡིན་ན། བསམ་གཏན་དང་གཟུགས་མེད་ཟེར་དེ་འདྲའི་གི་སྐྱེ་གནས་ཨ་ནི་ལྷ་ཡི་སྐྱེ་གནས་ལེན་ཡ་ལ་ཕན་གྱི་རེད་པས་ཟེར་ན་ཕན་གྱི་རེད། འོ་དེ་འདྲའི་གི་ཐོག་ནས་ཕན་ཐོགས་ཡོད་རེད། ཡིན་ན་ཡང་མི་ལ་སྐྱེས་ན་ཡང་འཁོར་བ་རེད། ལྷ་ལ་སྐྱེས་ན་ཡང་འཁོར་བ་རེད། འདི་ནང་བཞིན་གྱི་ཁམས་གསུམ་ཨ་ནི་ཅིག་གཟུགས་ཁམས་གཟུགས་མེད་ག་པར་སྐྱེས་ན་ཡང་འཁོར་བ་རེད། དེ་འདྲ་ཡིན་ཙང་ཧིན་དུ་དང་ཡེ་ཤུ་ལ་སོགས་པའི་ཆོས་ལུགས་གཞན་གྱི་ཆོས་དེ་ཚོ་ག་ཚོད་སྒོམ་ཉམས་ལེན་བྱས་པ་ཡིན་ན་ཡང་ཕན་ཐོགས་ཉུང་ཉུང་། གནས་སྐབས་ཀྱི་ཕན་ཐོགས་ལྷ་མིའི་གོ་འཕང་ཐོབ་པ་ཙམ་ཡོད་རེད་མ་གཏོགས་པས། འཁོར་བ་སྤངས་ནས་ཐར་པ་ཐོབ་ཟེར་འདི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ཐར་པ་ཐོབ་ཡག་གི་ངོས་ནས་སྐད་ཆ་བཤད་ན་ཨ་ནི་ཐར་པའི་ལམ་དངོས་གནས་མ་རེད། ཕྱིན་ཅི་ལོག་ཆགས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཧིན་དུ་དང་ཡེ་ཤུའི་ཆོས་ལ་འཛུལ་གྱི་མེད་པ་ནང་པའི་ཆོས་ནང་འཛུལ་བ་ཡིན་དུས་ཨ་ནི་ཕྱིན་ཅི་ལོག་གི་ལམ་ལས་ཁྱད་པར་བྱས་པ་རེད། འདི་གསུངས་རེད། འགྲིག་སོང་ཨ། འོ་དེ་མ་གཏོགས་ལམ་སྡུག་ཅག་རེད་ཞེས་པའི་དོན་མ་རེད། དགེ་བ་ཡོད་རེད། ཧིན་དུ་དང་ཡེ་ཤུ་ལ་ཡང་དགེ་བ་ཡོད་རེད། ག་རེ་ཡོད་མ་རེད་ལབ་ན། འཁོར་བ་སྤངས་པའི་ཐར་པ་ཐོབ་པའི་ལམ་ཡོད་མ་རེད། འོ་ད་དེ་རེད། ལམ་ལོག་པ་ཟེར་དེ་འོ་ད་དེ་རེད། ཧིན་དུ་དང་ཡེ་ཤུ་ལ་སོགས་པའི་ཐར་ལམ། ལམ་ལོག་པ་ལས་ཁྱད་པར་བརྗོད་ཅིང་སྐྱབས་འགྲོ་བསྟན། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ཚིག་རྐང་གཉིས་ཀྱིས་ལམ་དམན་པ་ལས་ཁྱད་པར་བརྗོད། ལམ་དམན་པ་ཟེར་ཡ་དེ་ཐེག་དམན། ནང་པ་ཡིན་ན་ཡང་ཐེག་དམན་གྱི་ལམ་དེ་ཐེག་ཆེན་གྱི་ལམ་ལ་ལྟོས་ཏེ་དམན་པ་ཡིན་པ་རེད། དེ་དམན་པ་ཟེར་ཡ་དེ་སྡུག་ཅག་དང་དེ་འདྲ་གི་སྐད་ཆ་མ་རེད། བསམ་བློ་གཏོང་སྟངས་རྒྱ་ཆུང་ཆུང་། ཐེག་དམན་ཚོ་གི་དམིགས་ཡུལ་ག་རེ་རེད་ཟེར་ན་སེམས་ཅན་ཐམས་ཅད་ལ་དམིགས་ཡུལ་བཟུང་གི་ཡོད་མ་རེད། སོ་སོ་རང་ཉིད་འཁོར་བ་ལས་ཐར་ནས་ཐར་པ་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་དེའི་བསམ་བློ་བཏང་ནས་ཆོས་བྱེད་ཀྱི་ཡོད་རེད། ཐེག་ཆེན་པ་འདི་ཚོ་གིས་རང་ཟེར་དེ་མི་གཅིག་རེད། གལ་ཆུང་ཆུང་རེད། མཐའ་ཡས་པའི་སེམས་ཅན་ཟེར་དུས་ཨ་ནི་མི་མང་པོ་གྲངས་མང་པོ་སེམས་ཅན་མང་པོ་རེད། དེ་འདྲ་ཡིན་ཙང་སེམས་ཅན་མཐའ་ཡས་པའི་ཆེད་དུ་རང་བློས་བཏང་ཡ་དེ་ཨ་ནི་བས་དགོངས་པ་བཞེས་སྟངས་དེ་ཧ་ཅང་རྒྱ་ཆེན་པོ་རེད། དེ་འདྲ་ཡིན་ཙང་རང་བློས་བཏང་ནས་མཐའ་ཡས་པའི་སེམས་ཅན་གཞན་གྱི་ཆེད་དུ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམས་ནས་སངས་རྒྱས་ས་ལ་འགྲོ་གི་ཡིན་བསམ་བཏང་གི་ཡོད་ཙང་བསམ་བློ་གཏོང་སྟངས་དེ་འགན་ཁུར་ཆེན་པོ་འཁྱེར་གྱི་ཡོད་ད། འགན་ཁུར་ཆུང་ཆུང་མ་ཡིན་པ་དེ་འདྲ་ཡིན་པ་ཡིན་དུས། ལམ་དམན་པ་ལས་ཁྱད་པར་འབྱེད་པ། སེམས་བསྐྱེད་ཉམས་ལེན་བྱས་ན། སེམས་བསྐྱེད་ཀྱི་ཀུན་སློང་བཅོས་ན་ལམ་དམན་པ་ལས་ཁྱད་པར་དུ་འཕགས་པ་ཡོང་གི་རེད་ཟེར་བ་དེ་རེད་ད། སེམས་བསྐྱེད་བསྟན་པ་ཡིན། ད་མདོར་བསྡུ་ན་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན། ཆོས་ག་འདྲ་ཅིག་བྱེད་ཀྱི་ཡིན་ན་ཡང་སྔོན་ལ་ཡ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་ཀུན་སློང་མ་བཅོས་ན། ཆོས་དེ་ཨ་ནི་ནང་པའི་ཆོས་ལ་འགྲོ་གི་མ་རེད། ཆོས་དེ་ནང་པའི་ཆོས་ལ་འགྲོ་བའི་ཆེད་དུ་སྐྱབས་འགྲོའི་ཀུན་སློང་བཅོས་དགོས་རེད། ཡང་ཆོས་ག་འདྲ་ཅིག་བྱེད་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་མ་བཅོས་ན་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གང་བྱེད་པའི་ཆོས་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡག་གི་ཆེད་དུ་ཀུན་སློང་སྐབས་ལ་ཡང་སེམས་བསྐྱེད་ཀྱི་ཀུན་སློང་བཅོས་དགོས་རེད་གསུངས། ད་འདི་གཉིས་དེ་ཞེ་པོ་ཅིག་རེད་ད། སངས་རྒྱས་མཆོག་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་ཚིག་དེ་སུས་བརྩམས་པ་རེད་ཟེར་ལབ་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བརྩམས་པ་རེད། རེད་སོང་ཨ། ག་པར་བརྩམས་པ་རེད། བོད་ལ་ཕེབས་ནས་བརྩམས་པ་རེད། ག་འདྲས་བརྩམས་པ་རེད་ཟེར་ཡ་དེ་ལ་གསུང་སྟངས་གཉིས་ཡོད་རེད། འགའ་ཤས་ཀྱིས་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྒྱ་གར་སྐད་ལ་ཡ་བྲིས། ལོ་ཙཱ་བས་བོད་སྐད་ལ་བསྒྱུར་རེད་ཟེར་བ་རེད། འགའ་ཤས་ཟེར་ན་ཇོ་བོ་རྗེ་རང་ཉིད་ཀྱིས་བོད་སྐད་ཐོག་ནས་བརྩམས་པ་གནང་རེད་ཟེར་བ་རེད། གང་ལྟར་འདི་བྱིན་རླབས་ཅན་བརྩི་གི་ཡོད་རེད། རྙིང་མ་བཀའ་བརྒྱུད་ས་སྐྱ་ཚང་མ་གིས་ད་འདི་སྐྱོར་གྱི་རེད་བ། འོ་ད་དེ་རེད། འོ་ད་འདུག་སེ་བྱས། ད་འདི་གི་ཚིག་འགྲེལ་དེ། སངས་རྒྱས་ཆོས་ཚོགས་མའི་ཚིག་དོན་ནི། བདག་དང་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་ནས། དེ་ལས་སྐྱོབ་པའི་ནུས་པ་སུ་ལ་ཡོད་ན་སྐྱབས་སྟོན་པ་པོ་སྐྱོན་ཐམས་ཅད། ད་དེ་ལས་སོང་སྟེ། སངས་རྒྱས་ཞེས་པའི་སངས་ཀྱི་དོན་དག་དེ་སྐྱོན་ཐམས་ཅད་སངས་ཤིང་ཟེར་ད། སྐྱོན་ཐམས་ཅད་སངས་ཤིང་བྱས། རྒྱས་ཟེར་དེ་ག་རེ་བསྡད་འདུག་བ། ཡོན་ཏན་ཐམས་ཅད་རབ་ཏུ་རྒྱས། འོ་དེ། ཡོན་ཏན་ཐམས་ཅད་ཡི་གེ་ཀྱོག་ཀྱོག་བྲིས་རྒྱུ་དེ་རྩ་ཚིག་རེད། རྩ་ཚིག། ཡོན་ཏན་ཐམས་ཅད་རབ་ཏུ་རྒྱས་པས། མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་དཀོན་མཆོག་དང་ཟེར་ཏེ། སངས་རྒྱས་ཞེས་པས་སངས་རྒྱས་དཀོན་མཆོག་བསྟན། སྐྱབས་དངོས་སྒོམ་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ས། ཆོས་ཟེར་དུས་འགོག་བདེན་དང་ལམ་བདེན། འགོག་བདེན་ཟེར་དུས་ཉོན་མོངས་སྤངས་པའི་འགོག་པ། དེ་ཡི་ཆོས། ལམ་བདེན་ཟེར་དུས་ཉོན་མོངས་སྤོང་བྱེད་ཀྱི་ཐབས། ཨ་ནི་བདག་མེད་པ་མངོན་སུམ་དུ་རྟོགས་པའི་ཆོས། འོ་ད་དེ་འདྲ་བྱས་ནས། ཆོས་དཀོན་མཆོག་དང་། སྐྱབས་སྒྲུབ་པའི་ཟླ་གྲོགས། ཚོགས། ཚོགས་ཀྱི་མཆོག་ཟེར་དེ་དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས། ཚོགས་ཀྱི་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡོད་པས། དེ་རྣམས་ལ་དུས་དེ་ནས་བཟུང་སྟེ་ཇི་སྲིད་བླ་ན་མེད་པ་ཡང་དག་པ་བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། འགྲིག་སོང་ང་། བྱང་ཆུབ་བར་དུ་འགྲིག་སོང་ང་། བདག་ནི་སྐྱབས་སུ་མཆི་ཞེས་པའི་དོན་དག་དེ་འདི་རེད། བདག་ནི་སྐྱིད་པོ་བྱུང་ན་ཡང་འདྲ། སྡུག་པོ་བྱུང་ན་ཡང་འདྲ། ལེགས་པོ་བྱུང་ན་ཡང་འདྲ། ཉེས་པོ་བྱུང་ན་ཡང་འདྲ། སྐྱིད་སྡུག་ལེགས་ཉེས་ཤི་གསོན་བདེ་སྡུག་གང་བྱུང་ཡང་ཐེ་ཚོམ་སོགས་ཀྱི་རྣམ་རྟོག་ངན་པ་ཆ་ཤས་ཙམ་ཡང་མེད་པར། སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་གསུམ་ཁྱེད་ཀྱིས་མཁྱེན་སྙམ་དུ་ཡིད་ཁྱེད་ཤེས་ཀྱི་སྒོ་ནས་སྐྱབས་སུ་མཆི་ཟེར། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་མ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་འདི་བྱས། ད་དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ། བདག་གིས་ཐོག་མེད་ནས་ད་བར་སྦྱིན་པ་ལ་སོགས་པ་བགྱིས་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པ་དང་གསོག་བཞིན་པ་དེ་རྣམས་ཀྱིས། བདག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པར་བྱ་བའི་ཕྱིར་སངས་རྒྱས་ཀྱི་གོ་འཕང་འགྲུབ་པར་ཤོག་ཅེས་པའོ། འགྲིག་སོང་ང་། འོ་ཤོག་ཅེས་པའོ། ཨ་ལེ་དེ་ཅིག་བཞག་ད། པེན་སིལ་གྱི་རྟགས་ཅིག་བརྒྱབ་པ། དེ་པེན་སིལ་གྱི་རྟགས་བརྒྱབ། ད་འདི་མན་ཆད་འདི་རྒྱས་པ་ཡིན་ཙང་ཏོག་ཙམ་བཞག་ཤོག་ད་ལྟ་ང་ཚོ་དཀོན་མཆོག་གསུམ་ཚར་ཡོད་མ་རེད། ད་འདི་ནས་མར་འགྲོ་ནས། དེ་ཟེར་ཨ། ཤོག་གུ་290ཟེར་ཨ། 290། ཨོ་ད་དེ་290ལ་ཟེར་ཨ། 290། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ་དེ། ཨོ་ཡ། ད་ཁྱེད་རང་ཚོ་སང་ཉིན་འདི་བེད་སྤྱོད་གནང་ཨ། ཉམས་ལེན་བྱེད་ཤོག་ཨ། ཞོགས་ཀས་ཡར་ཁྲུས་ཀྱི་ལྡང་བའི་རྣལ་འབྱོར་བྱས། དེ་ནས་ཁྲུས་ཀྱི་རྣལ་འབྱོར་བྱས། དེའི་གཞུག་གུ་ལ་ཡར་ཕྱག་གསུམ་ཕུལ། ས་ལ་མར་བསྡད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གྱི་ཀུན་སློང་བཅོས་ཡ་དེ་མ། ཚིག་དེ་འདོན། མ་འདོན་གོང་ལ་ཡ། འདི་ཅིག་མ་བརྗེད་པ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཞེས་པའི་ཁ་ཐུག་དེ་ལ། འཇིགས་པ་དང་དད་པ་གཉིས་མདོར་བསྡུས་ཅིག་བསྒོམས་ནས། ད་རང་དང་རང་འདྲ་བ་སེམས་ཅན་ཐམས་ཅད་ལ་ཡ། ཨ་ནི་ལས་དང་ཉོན་མོངས་ཀྱི་དབང་གིས་སྡུག་བསྔལ་དཔག་ཏུ་མེད་པ་ཅིག་འདུག། དེ་འདྲ་བའི་སྡུག་བསྔལ་དེ་དག་ལ་འཇིགས་ནས། ད་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ཁྱེད་རང་ཚོ་ལ་ཡ་ཡོད་རེད། དེ་འདྲ་ཡིན་ཙང་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་འགྲོ་གི་ཡིན་བསམ་པ་འདི་བྱས། དེ་ཡི་སྐྱབས་འགྲོ་མདོར་བསྡུས་འདི་བྱས། དེ་ནས་སེམས་བསྐྱེད་དེའི་ཁ་ཐུག་དེ་ལ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་དང་ལྡན་པར་ཤོག་བསམ་པ། སྡུག་བསྔལ་དང་བྲལ་བར་ཤོག་བསམ་པ་གཉིས་བྱས། བདེ་བ་དང་ལྡན་པར་ཤོག་བསམ་པ་དེ་བྱམས་པ། སྡུག་བསྔལ་དང་བྲལ་བར་ཤོག་བསམ་པ་དེ་སྙིང་རྗེ་གཉིས་བྱས། དེའི་གཞུག་གུ་ལ་ལྷག་བསམ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱེད་ཀྱི་ཡིན་ཟེར་དུས། Taking the responsibility ལབ་དགོས་རེད་བ། འགན་འདི་སོ་སོས་འཁྱེར་བ་ད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱ། སྡུག་བསྔལ་དང་བྲལ་བ་བདག་གིས་བྱ་བྱས། གསུམ་བྱས། དེ་འདྲའི་བྱེད་ཐུབ་ཡག་གི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པ་བྱེད་ཀྱི་ཡིན། ད་ད་དུང་ཁྱེད་རང་ཚོ་སངས་རྒྱས་དཀོན་མཆོག་གི་མཚན་ཉིད་སྦྱངས་ཚར་ཡིན་དུས། ངས་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་བཏང་བ་ད། ཨ་ནི་སེམས་བསྐྱེད་ཀྱི་ཀུན་སློང་ཟེར་དེ་འདི་འགྲིག་རེད་ད། ཨ་ལེ་སང་ཉིན་ཚོད་ཅིག་འདི་བྱས་ཨ། རེད་སོང་ཨ། རྒྱས་པ་དེ་གཞུག་གུ་ལབ་རྒྱུ་བྱས། ད་ཀུན་སློང་བཅོས་ཚར་དུས་ཨ་ནི་གཞི་ནས་ཡར་ལངས། རེད་བ། ད་གིན་ཕྱག་གསུམ་འཚལ་ནས་མར་བསྡད་ཡིན་པ། རྐང་པ་འདི་ཚོ་ཏུའུ་བྱས་ཀུན་སློང་བཅོས། དེ་ནས་ཡར་ལངས། ད་ཡར་ལངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་མཆོད་པ་ཕུལ་གྱི་ཡིན། ཨ་ལེ་ངེད་ལ་གཙང་མ་བཟོ་གི་ཡིན། དེ་ནས་མཆོད་པ་ཕུལ་གྱི་ཡིན་བསམ་བློ་བཏང་ནས་ད་གད་ཕྱག་དགོས་རེད་ད། ད་གད་ཕྱག་དུས་ཙམ་པ་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན་དེ། 290ལྟ་ཨ། 290། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ་དེ། དེ་ལྟར་ཀུན་སློང་ལེགས་པར་བཅོས་པའི་རྗེས་སུ། སྦྱོར་ཆོས་སྙིང་པོ་ཉམས་སུ་ལེན་ཚུལ་ནི། ཀུན་སློང་བཅོས་པ་གྲུབ་ནས་ཡར་བཞེངས་ཏེ། བྱི་དོར་བྱེད་སྐབས་ལ། བྱི་དོར་ཟེར་དུས་གཙང་མ་བཟོ་བ། བྱི་ཟེར་དེ་བྱི་དོར་ཚིག་གཉིས་འདུག་བ། བ་ཡ་བཏགས་བྱི་གུ་བྱི་ད་དོར། བྱི་ཟེར་དུས་གད་སྙིགས་ཚང་མ་རུག་རུག་བཟོས་པ་དེ་རེད། དོར་ཟེར་དུས་ཙམ་པ་གཡུག་པ་དེ་རེད། གད་སྙིགས་རུག་རུག་བཟོས་པ་དེ་ལ་བྱི། གད་སྙིགས་ཕྱི་ལོགས་གཡུག་པ་དེ་ལ་དོར། བྱི་དོར་བྱས་ཟེར་དེ་རེད་ཟེར་བ། འགྲིག་སོང་བ། བྱི་དོར་བྱས། བྱི་དོར་བྱེད་སྐབས་སེམས་ནང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སོགས་དག་པའི་མོས་པ་བྱས་ཏེ་ངག་ནས། རྡུལ་སྤངས་དྲི་མ་སྤངས་ཞེས་འདོན་གྱིན་བྱི་དོར་བྱ། བྱས་ཙང་ད་བྱི་དོར་བྱེད་ཡོང་དུས་དངོས་གནས་བྱས་ན་གས་ཆག་ཡག་གི་ཕྱགས་མ་འདི་ཚོ། རྗེ་བཙུན་འཇམ་པའི་དབྱངས་ཀྱི་རལ་གྲི། ངོ་བོ་སྟོང་པ་ཉིད་རྟོགས་པའི་ཤེས་རབ་རྣམ་པ་རལ་གྲི་དེ་འདྲའི་བསམ་བློ་བཏང་ན་འགྲིག་གི་རེད་ལབ་རེད་ད། གད་སྙིགས་འདི་ཚོ་སོ་སོའི་སེམས་རྒྱུད་ཀྱི་ཉོན་མོངས་འདི་འདྲ་ཡིན་བསམ་པ་བྱས། ཨ་ནི་མར་གས་ཆག་ཡོང་དུས་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་ཅིག་ཆགས་སོགས་ཉོན་མོངས་ཀྱི་ཨ་ནི་ད་ལ་འདི་ཚོ་གས་ཆག་གི་ཡོད་བསམ་པ། འོ། འདུག་སེ་བྱེད་དགོས་རེད་གསུངས་རེད། འོ་འདུག་སེ་བྱས་ནས་ཨ་ནི་ཁ་ནས་མར་རྡུལ་སྤངས་དྲི་མ་སྤངས་རྡུལ་སྤངས་དྲི་མ་སྤངས་ཟེར་ན་འདུག་སེ་མར་གས་ཆག་ད་གས་ཆ་ཚང་ཚར་ཚར་བའི་གཞུག་ཏུ་ཞེས་འདོན་གྱིན་བྱེད་དོ། དེ་ནས་གུས་པ་དང་བཅས་སྐུ་གསུང་ཐུགས་རྟེན་གཙང་མར་བྱས་ཏེ་གོ་རིམ་མ་འཆོལ་བར་དྲང་པོར་དགྲམ་པ་སོགས་བྱ། དེ་ནས་འདིའི་གཞུག་དེ་ལ་སྐུ་གསུང་ཐུགས་རྟེན་དེ་ཚོ་གཙང་མ་ཡག་པོ་བཟོས། གས་ཆག་ནས་ད་ཐལ་བ་འདྲ་ཡོད་ན་དེ་ཚོ་ཡག་པོ་ཕྱིས་དེ་བྱས། ད་ཤེལ་སྒོ་ནང་ལ་ཡོད་ན་ནི་ད་ཤེལ་སྒོ་ཕྱིས་བྱས་ན་འགྲིག་གི་རེད་བ། འདུག་སེ་བྱས་ནས་སྐུ་གསུང་ཐུགས་རྟེན་དེ་བྱས། ད་གོ་རིམ་མ་འཆོལ་བར་སྒྲིག་ལབ་ཡ་དེ་ལ་རང་རང་སོ་སོའི་གསུང་སྟངས་ཡོད་རེད། བཀའ་གདམས་པའི་གསུང་སྟངས་བྱས་ན། བསྟན་པའི་བདག་པོ་ཡིན་པས་ན་སྟོན་པ་བཅོམ་ལྡན་འདས་དཀྱིལ་དེ་སྒྲིག་དགོས་རེད་ད། དེ་ནས་སྙིང་རྗེའི་ལྷ་མཆོག་ཡིན་པས་ན་འཕགས་མཆོག་སྤྱན་རས་གཟིགས་ཟེར་ནས་ཕྱག་གཡས་པ་ལ་སྤྱན་རས་གཟིགས་ཡོད་ན། དེ་ནས་འཕྲིན་ལས་ཀྱི་མི་གཡོ་བའི་ལྷ་མཆོག་ཡིན་པས་ན་ཨ་ནི་ཅིག་གི་མི་གཡོ་བ་ཟེར་ནས་དེ་ནི་ཅིག་གི་ཡིན་རྒྱུ་ཕྱག་ན་རྡོ་རྗེ་རེད། དེ་ནས་འཕྲིན་ལས་ཀྱི་ལྷ་མཆོག་ཡིན་པས་ན་འཕགས་མ་སྒྲོལ་མ་ཟེར་ནས་བཀའ་གདམས་ལྷ་བཞིའི་གོ་རིམ་འདུག་སེ་སྒྲིག་གི་ཡོད་རེད་བ། འོ་དེ་རེད། ད་ཅིག་རྙིང་མ་བཀའ་བརྒྱུད་ས་སྐྱ་རི་བོ་དགེ་ལྡན་སོ་སོའི་སོ་སོའི་གི་ཡང་གོ་རིམ་སྒྲིག་ཡོང་དུས་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱིས་བཞག་དེ་ནས་འདི་ནས་སོ་སོ་སོའི་ཆོས་བརྒྱུད་སོ་སོའི་གི་ད་རྙིང་མ་ཡིན་ན་གུ་རུ་རིན་པོ་ཆེ་དེ་ནང་བཞིན་གྱི་ས་སྐྱ་བཀའ་བརྒྱུད་དགེ་ལུགས་འདུག་སེ་སྒྲིག་སྟངས་དེ་ཚོ་སྒྲིག་ཨ་ནི་འདུག་སེ་བྱས་ནས་གང་ལྟར་སངས་རྒྱས་དེ་ཚོ་དང་པོ་བྱས། དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ། ཁ་ས་སྔགས་ཁས་ལེན་མཁན་ཡིན་ན་དང་པོ་ཉིད་ལ་ཨ་ནི་ཅིག་གི་རང་གི་བླ་མ་བྱས། དེ་ནས་ཡི་དམ་བྱས། དེ་ནས་སངས་རྒྱས་བྱས། འདུག་སེ་ནས་ནི་གོ་རིམ་སྒྲིག་དགོས་རེད་ལ། ད་གང་ལྟར་ཚོགས་ཞིང་སྒྲིག་པ་ནང་བཞིན་འདུག་སེ་སྒྲིག་དགོས་རེད། འོ་དེ་འདྲ་གསུང་གི་ཡོད་རེད། ད་ཡིན་ན་ཡང་ང་ཚོ་ནང་པ་སྤྱི་ཡོངས་ཀྱི་སྟོན་པ་དེ་གཙོ་བོ་བྱས། རང་རང་སོ་སོ་གི་བླ་མ་དེ་སྟོན་པའི་མདུན་ལ་ཡ། སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་ཀྱི་ཚུལ་དུ་བྱས་ནས་ཨ་ནི་སྐུ་པར་ཆུང་ཆུང་ཅིག་ཨ་ནི་རང་གིས་བསྒྲིགས་བཞག་ན་འདི་ཡག་པོ་འདུག་བ། འོ་ད་འདུག་སེ་བྱས་ནས་ད་གང་ལྟར་གནང་རྒྱུ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ་མཆོད་པ་ཡོན་ཆབ་ཕུལ་ཡ་དེ་རེད། གཉིས་པ། དེ་ནས་མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས་མཆོད་པ་དེ་རྒྱུའི་གཡོ་དང་ཀུན་སློང་གི་གཡོ་མེད་ཅིང་བཟོ་བཀོད་མཛེས་པར་བཤམས་ཏེ། ད་སྨོན་ལམ་རྒྱག་ཡ་དེ་འདི་རེད། བདག་གིས་ཡོན་ཆབ་ཕུལ་བའི་བསོད་ནམས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ཀྱི་བདུད་རྩི་སེམས་ཅན་ཐམས་ཅད་ལ་ཁྱབ་སྟེ། སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་སོང་། ཆོས་ལམ་དུ་འགྲོ། ལམ་ལ་བར་ཆད་མེད་པའི་སྒོ་ནས་ཆོས་མཐར་ཕྱིན་པར་ཤོག་ཅིག་སྙམ་དུ་བསམ་སྟེ་བཞག་ད་འདི་གཟིགས་ཨང་། ཨ་ལེ་ད་རིང་ཆ་ཚང་ཅིག་ཚར་གི་ཡོད་མེད་མི་ཤེས་ཏེ། ད་ཡོན་ཆབ་སླེབས་ཡིན་ཙང་འདི་ཅིག་ལབ་དགོས་དྲན་སོང་། གཟུགས་པོ་དེ་སྒུར་སྒུར་བྱས་པ། དེ་ག་རེ་རེད། དེ་ལྟ་བཞག་ད་འདི་རེད་བ། ཡོན་ཆབ་ཕུལ་གི་རེད་བ། ཡོན་ཆབ་ཕུལ་བའི་ཁ་ཐུག་དེ་ལ་སྟོང་པ་འགྲིག་གི་ཡོད་མ་རེད། དེ་ཡོན་ཆབ་ཀྱི་གཏིང་དེ་རེད་སོང་བ། དང་པོ་ཆུ་ཏོག་ཙམ་ཕར་བླུགས། ཨོ་ཡ། མང་ཙམ་བླུགས་ན་འགྲིག་ཁྱད་མ་ཏོག་ཙམ། དེ་ཉག་ཨ། ད་འདི་ལ་ཡ་དམིགས་ཡུལ་གཉིས་ཡོད་རེད། ད་འདི་ང་རང་གི་བརྒྱུད་པ་འདི་སྐྱབས་མགོན་རིན་པོ་ཆེ་གི་བརྒྱུད་པ་རེད་བ། གཅིག་འདི་ག་རེ་རེད་ལབ་ན། ཏིང་འདི་ཚོ་བྲིས་ཏེ། ཏིང་འདི་གས་འདི། དང་པོ་འདི་ཤ་ལོ་བ་འདྲ་བོ་གཅིག་གི་ཐོག་ནས་མར་བླུགས། ཟེར་དུས་ཆུ་ཏོག་ཙམ་བླུགས་ཡས་དེ་ཤ་ལོ་བ་གོ་ཆོད་སོང་ཨ། ཤ་ཤ་བཏང་བ་གཙང་མ་བཟོས་པའི་གི་གོ་ཆོད་སོང་ཨ། འདིའི་སྒང་ལ་ཚང་མ་བླུགས་རྒྱུ་མ་ཏོག་ཙམ་བཞག་འདི་ག་རེ། སྟོང་པ་མ་ཡོང་ཡས་ཀྱི་ཆེད་དུ། བྱས་ཙང་གཉིས་ཆགས་སོང་ཨ། མར་བླུགས་ཡས་དེ་གི་ཤ་ལོ་བ་དེ་བྱས། ཏོག་ཙམ་བཞག་ཡས་དེ་གི་སྟོང་པ་མ་ཡིན་པ་བྱས། ད་སྒྲིག་སྟངས་འདི་ལ་གཉིས་ཡོད་རེད། མདུན་བསྐྱེད་ཀྱི་ལྷ་དཔེར་ན། མཆོད་པ་འདི་ཕུལ་ས་དེ་སོ་སོའི་མདུན་ལ་ཡོད་པའི་ལྷ་ལ་མཆོད་པ་ཕུལ་གྱི་ཡོད་བསམ་ན། མདུན་གྱི་དོ་སྣང་ཡག་པོ་སྤྲད་ཨ། མདུན་གྱི་ལྷ་དེ་གི་ཕྱག་གཡས་པ་ག་པར་ཁྱེར་འདུག་དེ་ཁྱེར་འདུག་བ། ཕྱག་གཡས་པ་དེ་ཡོད་རེད་བ། གཡོན་ཕར་རྐྱོང་འདུག་བ། བྱས་ཙང་ཕྱག་གཡས་པ་ནས་འགྲིག་དགོས་རེད། མདུན་བསྐྱེད་ཀྱི་ལྷ་ལ་མཆོད་པ་ཕུལ་བའི་སྐབས་ལ་མདུན་བསྐྱེད་ཀྱི་ལྷ་ཡི་ཕྱག་གཡས་པ་ནས་ཕུལ་དགོས་རེད། རེད་སོང་ཨ། དེ་བཟོ་དུས་ཙམ་པ་དང་པོ་དེ་རེད། དེ་འདུག་སེ་བཞག་དང་པོ་དེ་བྱས། ད་འདི་ཏིང་དང་པོ་འདི་འདུག་སེ་ཕུལ། དེ་ནས་འདི་གཞུག་གུ་འདི་ལ་ཏིང་གཉིས་པ་འདུག་སེ་བྱས། ད་དང་པོ་དེ་རེད་བ། ཏིང་གཉིས་པ་འདི་བཞག་དུས་ཙམ་པ་དང་པོ་འདི་ནས་གཉིས་པ་འདི་འདུག་སེ་བཞག་དེའི་བར་དུ་དེ་ལ་འབྲས་འདུག་བ། འབྲས་ཀྱི་རིང་ཐུང་གི་ཚད་ཅིག་རེད་བ། དེ་འདྲས་སྟོང་པ་བཞག་སྦྱར་རྒྱུ་ཡོད་མ་རེད་ལབ་པ་རེད། འགྲིག་སོང་ཨ། དེ་ནི་ཀྱག་ཀ་ཀྱོག་གེ་འགྲིག་གི་ཡོད་མ་རེད། ཁ་ཐུག་བྱས་ནས་བཟོ་བཀོད་མཛེས་པར་བཤམས་པ་ཁ་ཐུག་བྱས་ནས་འགྲིག་གི་རེད་ལབ་རེད། དེ་གཉིས་བྱས། ད་དངོས་གནས་བྱས་པ་ཡིན་ན་ང་ཚོ་ད་ལྟ་ཡོན་ཆབ་རྐྱང་རྐྱང་བདུན་ཕུལ་གྱི་ཡོད་རེད་བ། དངོས་གནས་བྱས་ན་དཔེ་ཆ་ནང་ལ་བྱས་ན་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་བྱས་ནས་བརྒྱད་ཡོད་རེད། རྒྱ་གར་སྐད་ལ་ཨརྒྷཾ་པཱདྱ་པུཥྤེ་དྷཱུപེ་ཨཱ་ལོཀེ་གནྡྷེ་ནཻ་ཝི་དྱེ་ཤབྡ་བྱས་ནས་བརྒྱད་འདུག་བ། དེ་ཡིན་དུས་ཙམ་པ་འདི་རེད། ད་འདི་གི་བརྒྱད་ཀྱི་ནང་ནས་ཤབྡ་ཟེར་ཡ་དེ་སྒྲ་རེད་སྒྲ། དེ་ཡིན་ཙང་ང་རང་ཚོ་སྐུ་ཞབས་སོ་སོའི་སོ་སོའི་གི་ཕྱག་ལ་ཡ་རྡོ་རྗེ་དྲིལ་བུ་བསྣམས་ནས་དཀྲོལ་དགོས་རེད། དེ་གི་སྒྲ་ཡི་མཆོད་པ་འདི་ཁོ་རང་གིས་ཕུལ་རྒྱུ་བྱས། ད་བརྒྱད་ནས་གཅིག་འདི་མར་འཐེན། ད་བདུན་འདུག་བ། འདི་ཡར་སྒྲིག་དགོས་རེད་ད། ད་བདུན་འདི་སྒྲིག་དགོས་པ་ཡིན་དུས་ང་ཚོ་འདི་འདྲའི་གི་པའི་ཨརྒྷཾ་པཱདྱ་ཆ་ཚང་ཅིག་སྒྲིག་ཐུབ་ཀྱི་མེད་ཙང་དེའི་ཚབ་ལ་ཡོན་ཆབ་རྐྱང་རྐྱང་བདུན་སྒྲིག་རེད། གཞན་གྲངས་ཀ་བདུན་ལས་མང་ང་མ་བྱས་རྒྱུ་མཚན་མི་འདུག་བ། བདུན་ལས་ཉུང་ང་མ་བྱས་ཀྱི་རྒྱུ་མཚན་མི་འདུག་བ། བྱས་ཙང་བདུན་སླེབས་དགོས་ཡ་དེ་མཆོད་པ་དེ་ལ་བརྒྱད་ཀྱི་ནང་ནས་སྒྲ་དེ་དྲིལ་བུ་དཀྲོལ་བྱས་སོ་སོས་བྱས། གཞན་དག་བདུན་འདི་བང་སྒྲིག་དགོས་ས་དེ་རེད། གཅིག་འགྲིག་སོང་ངས། རེད་སོང་ཨ། འདི་ཡིན་དུས་ཨ་ལེ་དང་པོ་འདི་ཡིན་ད། ཨརྒྷཾ་བྱས། དེ་མཚོན་པའི་མཆོད་པ་ཡོན་ཆབ་གཅིག་པཱདྱ་ཟེར་དེ་རེད། འོ་རེད། འདི་ཡ་ལབ་ཞུ། ཨརྒྷཾ་ཟེར་དུས་ཙམ་པ་ག་རེ་ཟེར་གོ་རེད། བོད་པའི་སྐད་ལ་ག་རེ་ཟེར་གོ་རེད་ལབ་པ་ཡིན་ན་མཆོད་ཡོན། མཆོད་ཡོན་ཞེས་པའི་དོན་དག་དེ་ག་རེ་རེད་ལབ་ན། དཔེར་ན། སོ་སོའི་ཁང་པའི་ནང་ལ་ཐག་རིང་པོ་ནས་འགྲུལ་པ་སླེབས་པ་ཡིན་ན། ཁ་སྐོམ་བསྡད་ཡོད་རེད་བ། བྱས་ཙང་ཁོ་རང་ལ་ཞལ་ལ་ཡ་མཆོད་ཡས་ཀྱི་ཆེད་དུ་ཆབ། ཆུ་ཅིག་ང་ཚོས་སྤྲད་ནས་ལམ་སང་ཆུ་འཐུང་གི་རེད་བ། འདི་མཚོན་གྱི་ཡོད་རེད། ཆུ་དང་པོ་འདི་གཅིག་བྱས། གཞན་ཡང་གཟུགས་པོ་བཀྲུ་ཡས་ཀྱི་ཆེད་དུ་མཚོན་གྱི་ཡོད་ལ་རེད། ཡིན་རྒྱུ་དངོས་གནས་བྱས་ན་མཆོད་ཡོན་ཟེར་ཡ་དེ་ཁ་སྐོམ་པའི་སྐབས་ལ་ཨ་ནི་ཕུལ་ཡ། བྱས་ཙང་འདི་གི་ཆུ་དང་པོ་འདི་སྟོན་པའི་ཞལ་ལ་ཡ་ད་ཆབ་ཀྱི་ཚུལ་དུ་རེད་ད། ཟ་ཡ་མ་རེད་ད། འཐུང་ཡས་ཀྱི་ཚུལ་དུ་ཕུལ་ཡ་དེ་བྱས། ཨརྒྷཾ། མཆོད་ཡོན། ད་རྒྱ་གར་སྐད་གཉིས་པ། པཱདྱ་ཟེར། པཱདྱ་འདི་ཆུ་རེད། འདི་ལ་ཡ་བོད་སྐད་ལ་ག་རེ་ཟེར་གོ་རེད། ཞབས་བསིལ། ཞབས་ཟེར་དུས་རྐང་པ། བསིལ་ཟེར་དུས་འཁྲུད་པ། ད་སྐྱབས་ཡུལ་རྣམས་ཀྱི་ཞབས་བཀྲུ་ཡས་ཀྱི་ཆེད་དུ་ཆུ་གཅིག་འོ་འདི་གཉིས་པ་བྱས། འགྲིག་སོང་ཨ། མཆོད་ཡོན་ཞབས་བསིལ་བྱས། ད་དེ་ནས་གསུམ་པ་འདི་ལ་ང་ཚོའི་ཡོན་ཆབ་ཕུལ་དགོས་པ་རེད་དེ། དངོས་གནས་བྱས་ན་ཨརྒྷཾ་པཱདྱ་པུཥྤེ་རེད། པུཥྤེ་འདི་བོད་སྐད་ལ་མེ་ཏོག་མེ་ཏོག་ཕུལ་བ། དཔེར་ན་ཆ་བཞག་ན་འགྲུལ་པ་ཕྱི་ལོགས་ནས་ཡོང་དུས་དང་པོ་ཆུ་གཅིག་བཏུང་ནས་ཁ་སྐོམ་པ་སེལ། གཉིས་པ་རྐང་པ་འདི་འཁྲུད་རུ་བཅུག་གསུམ་པ་དེ་ལ་ཡ་མེ་ཏོག་མགོ་ལ་འདུག་སེ་གཡོག་དགོས་རེད་བ། ཡང་ན་མེ་ཏོག་གཏོར་དགོས་རེད་བ། རྒྱ་གར་གྱི་འགྲོ་སྟངས་དེ་རེད་བ། དེ་ནང་བཞིན་བྱས་ནས་མེ་ཏོག་ཕུལ་བ་ད། ད་འདི་ལ་མེ་ཏོག་ཕུལ་ཡོང་དུས། དང་པོ་འབྲས་ཏོག་ཙམ་བླུགས། སྟོང་པ་མ་ལུས་ཡ་ཆེད་དུ། འབྲས་བླུགས། ཨ་ནི་མེ་ཏོག་ཙམ་པ་ཀ་འདི་འདྲའི་སྤྱིར་བཏང་ད་ཕ་གིའི་རི་མོ་ཡོད་པ་ནང་བཞིན་མེ་ཏོག་འདི་འདྲ་ཅིག་ཕུལ་ནའི་འགྲིག་གི་རེད། ཁྱད་ཡོད་མ་རེད། ད་མེ་ཏོག་གི་ནང་ནས་མཆོག་ཏུ་གྱུར་པ་ཙམ་པ་ཀ་བརྩིས་ཙང་ཙམ་པ་ཀ་ཟེར་ནས་འདུག་བྱས་ནས། མེ་ཏོག་འདི་གི་མཐའ་མཐའ་ལ་ཡ་ཙམ་པ་ཀ་འདུག་བྱས། འདུག་བྱས། གཞུང་མ་འདི་ཁྱིམ་ཚང་སོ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 ་གིས་སྦྱང་དགོས་རེད། སྤྱིར་བཏང་ང་རང་ཚོ་ དགེ་འདུན་པ་གདན་འདྲེན་ཞུས་ནས་གནང་ཡ་ཡོད་རེད་དེ། ཡིན་ན་ཡང་སོ་སོའི་གི་བསོད་ནམས་སོ་སོས་བསགས། སོ་སོས་དཀའ་ལས་སོ་སོས་བརྒྱབ་ན་ཡག་གི་ཡོད་རེད་བ། ཁ་སང་ཞུས་པ་ནང་བཞིན་ལས་ངེས་པའི་ལས། ཨ་ནི་མ་ངེས་པའི་ལས། ལས་བྱས་པ་ཆུད་མི་ཟ་བ་མང་པོ་ཅིག་གསུངས་ཡོང་དུས་སོ་སོ་གིས་ཕུལ་བ་ཡིན་ན་བསོད་ནམས་བསགས་ཀྱི་རེད་ལ་རེད། དེ་འདྲའི་ཆེ། འདུག་བྱས་ནས་གང་ལྟར་སྙིང་རྗེ་བོ་ག་ཚོད་ཡོང་ཡོང་གི་བཟོ་དགོས་རེད། ཨ་ནི་འོང་ད་གིན་ལབ་ཡ་བརྗེད་ཤག་མཆོད་པ་དང་དེ་འདྲའི་གི་རྫས་དེ་ཚོ་གྲས་དེ་ཨ་ནི་སྡིག་པ་དང་མ་འབྲེལ་བ། རྒྱུ་ཡི་གཡོ་མེད་པ་ཟེར་དེ་དེ་རེད། ཀུན་སློང་གི་གཡོ་མེད་པ་ཟེར་དེ། འདི་ལྟས་ཆུང་བཏང་ན། ཨོ་ད་དེ་ཤིག་འགྲོ་དང་། རླུང་འཁོར་དེ། ཨོ། ཀུན་སློང་གི་གཡོ་མེད་པ་ཟེར་དེ་ཀུན་སློང་སྡུག་ཅག་མ་ཡིན་པ། འདུག་བྱས་ནས་ད་འདི་འགྲིག་སོང་ཨ། མེ་ཏོག་དེ་དེའི་བྱས། དེ་འདི་རེད་ད། སྒྲུབ་པ་ཕེབས་པའི་སྐབས་ལ་ཡ། སྐུ་གཟུགས་ལ་ཡ་མེ་ཏོག་སྒྲོན་པ་དེའི་ཚབ་དེ་སྐྱབས་ཡུལ་རྣམས་ལ་མེ་ཏོག་ཕུལ་བའི་སྐད་ཆ་བྱས། ད་དེ་ནས་མེ་ཏོག་དེ་ནས་ཚར་ནས་བདུག་སྤོས་ཟེར། བདུག་སྤོས། ད་སྐུ་མགྲོན་དེ་ཚོ་སླེབས་པའི་སྐབས་ལ་ཡ་ཨ་ནི་ཅིག་གི་སྤོས་ཀྱི་དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་རེད་བ། དེ་ནང་བཞིན་སྐྱབས་ཡུལ་རྣམས་ལ་ཡ་བདུག་སྤོས་ཕུལ་ཡ་དྲི་མ་ཞིམ་པོ། ད་འདི་རེད། འདི་ཞལ་ལ་ཕུལ་སོང་། སྐུ་གཟུགས་ལ་ཡང་ཕུལ་སོང་ཨ། འདི་ཞབས་ལ་ཕུལ་སོང་ཨ། འདི་མེ་ཏོག་འདུག་བྱས་ནས་ཅིག་གི་སྤྱན་ལ་ཕུལ་སོང་ཨ། ད་འདི་ཚོས་འདི་སྣ་ལ་ཕུལ་བ་རེད། སྣའི་དབང་པོ་ལ་ཕུལ་བ་རེད། འདུག་བྱས། མེ་ཏོག་བདུག་སྤོས་བྱས། ད་འདི་ནི་མར་མེ་རེད། མར་མེ་གི་ཚོས་འདི་སྤྱན་གྱི་དབང་པོ་རྒྱས་པའི་ཆེད་དུ་ཕུལ་གྱི་ཡོད་རེད་ལབ་པ་རེད། དེ་ཡིན་དུས་མར་མེ། འདི་བྱས། ད་འདི་ང་ཚོ་ནམ་རྒྱུན་ཏིང་ཡིན་དུས་ཡོན་ཆབ་ཕུལ་དུས་དེའི་ཚབ་ལ་ཡོན་ཆབ། དེའི་ཚབ་ལ་ཡོན་ཆབ། དེའི་ཚབ་ལ་ཡོན་ཆབ་དེ་འདྲ་ཕུལ་གྱི་འདུག་བ། འདི་བྱས། ད་ག་རེ་ལྷག་སོང་། ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ། ད་དེ་ནི་དྲི་ཆབ་རེད། དྲི་ཆབ་ཟེར་ཡ་འདི་དྲི་ཟེར་དུས་དྲི་མ་བཟང་པོ། ཆབ་ཟེར་དུས་ཙམ་པ་ཆུ། དྲི་མ་ཡག་པོ་ཡོད་པའི་ཆུ་ལ་དྲི་ཆབ་ལབ་དགོས་རེད། དེ་ཡིན་ཙང་དྲི་ཆབ་ཕུལ་དུས་ཙམ་པ་ཆུ་གཙང་མ་བྱས། དེའི་སྒང་ལ་ཨ་ནི་དེ་འདྲས་ས་ཧྥ་རན་དེ་འདྲས་འདུག་བ། གུར་གུམ་དེ་འདྲས་འདུག་བ། ཨོ་དེ་འདྲས་བླུགས་ནས་སེར་པོ་བཟོས་ནས་ཕུལ་བའི་ལུགས་སྲོལ་ཡོད་རེད། དཔེ་ཆ་ཁོ་རང་ནང་ལ་ལམ་རིམ་ཆེན་མོ་ནང་ལ་ག་རེ་ལབ་ཡོད་ལབ་ན། སྤོས་ཀྱི་ལྡེ་གུ་འདི་འདྲས་རྩམ་པ་འདྲ་བོ་འཐག་ཨ་ནི་ཆུ་ནང་བླུགས། དྲི་མ་ཞིམ་པོ་བཟོས་ནས་ཕུལ་གསུངས་ཡོད་རེད། དེ་འདྲས་བྱས་ན་ཡང་འགྲིག་གི་ཡོད་རེད། རེད་བ། ད་ཡང་དེང་སང་འདུམ་བདེ་བ་ག་རེ་ཡོད་རེད། སེན་ཊི་འདུག་བ། སེན་ཊི། སེན་ཊི་འདི་འདྲས་ཉོས་ནས་ཨ་ནི་འདི་འགྲམ་དེ་དཔེར་ན་འདི་བཟོ་འདྲ་ཅིག་ཡིན་ན། དེ་ནང་ལ་འབྲས་བླུགས། གང་རྡོག་རྡོག་བཟོས། སེན་ཊི་གི་དེ་འདྲའི་བོ་ཏོལ་ཉོ། ཁ་ཕྱེ། དྲི་མ་ཡར་ཐོན་དགོས་རེད་བ། འདི་འདུག་ཟེར་ནས་བཞག་བཞག་ན། དྲི་ཆབ་ཟེར་དེ་ཐིག་འགྲིག་གི་ཡོད་རེད་ད། འགྲིག་སོང་ཨ། འོ་དེ་བྱས། ད་ཨ་ལེ་སྔོན་ལ་ད་ལྟ་ང་ཚོ་ཡོན་ཆབ་ཀྱི་ཚོད་དེ་བྱས། ད་དེ་དྲི་ཆབ་ཀྱི་ཚབ་དེ་ཡོན་ཆབ་བྱས། དེ་ཡང་ད་གིན་ནང་བཞིན་ཉུང་ཙམ་མར་བླུགས། བཤལ་བའི་བཟོ་འདྲ་བྱས། དེ་བྱས། དེ་ནས་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ། དེ་ནས་དེའི་གཞུག་གུ་དེ་ལ་ཞལ་ཟས་ལབ་པ་རེད། ཞལ་ཟས་ཀྱི་ཚོད་དེ་འདི་འགྲིག་པ་བྱས། དེ་ཞལ་ལ་ཕུལ་དགོས་རེད། ཞལ་ལ། ད་ཞལ་ཟས་ཀྱི་ཚབ་ལ་ཡང་ང་ཚོས་ཡོན་ཆབ་ཕུལ་གྱི་ཡོད་རེད་བ། དངོས་གནས་བྱས་ན་ཞལ། ཁྱེད་རང་ཚོ་ནང་མི་ཚོ་ཡིན་ན་དཔེ་ལས་སླ་པོ་རེད་བ། ཞོགས་ཀས་ཞོགས་ཇ་ཟ་གི་རེད་བ། ཞོགས་ཇ་གི་ཕུད་ཅིག་དཀར་ཡོལ་ཆུང་ཆུང་ཅིག་ནང་བླུགས་ནས་ཡར་ཕུལ། ཉིན་གུང་ཞལ་ལག་མཆོད་དུས་ཡང་ཕུལ། དགོང་དག་ཞལ་ལག་མཆོད་དུས་འདི་འདྲས་བྱས་ནས་ཕུད་དེ་ཡར་ཕུལ་ན་ཡག་པོ་ཡོད་རེད། ཞལ་ཟས་ཀྱི་ཚོད་དེ་དེའི་ཆེད། མཆོད་ཡོན་ཞལ་ཟས། འོ་ཡ། མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས། ཡ། མཆོད་ཡོན་ཞབས་བསིལ་མེ་ཏོག་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་བྱས། ད་འདི་གཞུག་གུ་དེ་ལ་རོལ་མོ་རེད། རོལ་མོ། ད་རོལ་མོ་ཚོད་དེ་ཕ་གི་ལ་ཡ། དེ་འདུག་བ། ཟེར་ཡ། ཕ་གི་ཟེར་ཡ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་བྱས། ད་དེ་ནི་ཞལ་ཟས་ཟེར་ཏེ་ཨེ་འདྲས། དེ་འདྲས་བའི་རྩམ་པ་གི་འདུག་བཟོས་ཏེ་བོད་ལ་དར་རེད་བ། རྒྱ་གར་ལ་ཡིན་ན་ལ་ཌུ་དང་ཨ་ནི་ཅིག་དེ་ཚོ་བྲིས་ཏེ་ཇི་ལེ་བི་འདྲ་བོ་དང་ཨེ་འདྲས་ཕུལ་ཡའི་ལུགས་སྲོལ་ཡོད་རེད། དེ་འདྲས་ཕུལ་ན་འགྲིག་གི་རེད། ཨ་ནི་ཤིང་ཏོག་དང་དེ་འདྲས་ཕུལ་ན་འགྲིག་གི་རེད། གང་ལྟར་ཞལ་ལ་མཆོད་ཡས་ཅིག་ཕུལ་དགོས་རེད། དེ་སོང་ཨ། ད་དེ་ནས་ཕ་ཆུང་ངོ་དེ་ཞལ་ཟས་རོལ་མོ། རོལ་མོ་ཕ་གི་ནང་ཏིང་ཤག་བཞག་འདུག་བ། ཏིང་ཏིང་ཟེར་ནས་བརྡུངས་ན་སྒྲ་གྲག་གི་ཡོད་རེད་བ། འདི་བཞག་འདུག་བ། ཡིན་ནའི་དངོས་གནས་བྱས་ན་དེ་འདྲས་བཞག་ན་འགྲིག་ད་འགྲིག་གི་འདུག་སྟེ། དངོས་གནས་བྱས་ན་རྣ་བའི་དབང་པོ་ལ་སྒྲ་ཕུལ་གི་ཡོད་ཙང་དངོས་སུ་སོ་སོའི་གི་དྲིལ་བུ་དེ་འདྲས་ཟུར་དེ་བཞག་ནས་དཀྲོལ་ན་ཡག་པོ་རེད། བལ་ཡུལ་སྡེ་པ་དེ་འདྲ་བྱེད་ཀྱི་འདུག་ནེ་པ་ལི་ཚོ་གི་ཡང་ད་ནེ་ཝ་རི་དེ་ཚོ་ཨེ་འདྲ་བྱེད་ཀྱི་འདུག་ཏི་ལིང་ཏི་ལིང་ཏི་ལིང་ཟེར་ནས་སྒྲ་དཀྲོལ་ནས། ཨོ་དེ་བྱས་ན་དེ་འགྲིག་པ་རེད། དེ་བར་དུ་འགྲིག་སོང་ཨ། དེ་བྱས། ད་དེ་ནས་ངས་དེ་ལབ་དགོས་ཡ་དེ་ག་རེ་རེད་ལབ་ན། འོན་ཆབ་འདི་ད་དངོས་གནས་དྲང་གནས་བྱས་ན། ད་དཔེར་ན་འདི་འདྲ་བ་ཅིག་ཡིན་ན། ད་སྒྲ་འདི་ང་རང་ཚོ་སྐུ་ཞབས་ཚོ་སོ་སོའི་མདུན་ལ་ཉར་གི་འདུག་བ། ཨ་ནི་འོ་འདི་འདུག་སེ་སྤྲོད། གལ་ཏེ་ཁྱེད་རང་ཚོ་ནང་ལ་དངོས་གནས་མཆོད་པ་འདི་ཆ་ཚང་ཚང་བ་བྱེད་ཀྱི་ཡིན་ལབ་ན་དེ་བཞག་ཡིན་ནའི་འདི་འོག་ལ་ཡ། གཅིག་གིས། ག་རེ་ཟེར་དགོས་རེད་པས། ད་རས་འདྲ་བོ་ག་རེ་ཡིན་ན་གཅིག་མ་བཞག་ན་འདི་སྐད་དེ་ཉམས་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་དུས་འདི་བསྡད་བཞག་རྡོ་རྗེ་དྲིལ་བུ་བཞག་སྟངས་འདུག་བཞག་རེད་བ། ཨ་ནི་འོན་ཆབ་འདི་ཆ་ཚང་ཕུལ་ཚར་ནས་མཐའ་མ་དེ་སོ་སོའི་ངོས་ནས་ལག་པས་འདུག་སྤྲོད། སྒྲ་གཅིག་ཕུལ་ཡིན་བསམ་ན་འགྲིག་གི་ཡོད་རེད་ད། དངོས་གནས་བྱས་ན་འགྲིག་སོང་ཨ། འདི་འགྲིག་སོང་ཨ་འདུག་སེ་བྱས། ཆུ་འདི་གོ། ད་དེ་ནས་འདི་ཟེར་ཡ། ཨོ་རེད། ད་ངས་གཅིག་ལབ་ཡ་བྱས་ཤག་ད་གིན་མཐའ་མ་འདི་ལ་ད་ད་ལྟ་འདི་རེད་བ། ད་མཐའ་མ་འདི་ལ། ཆུ་འདི་ཉུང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 ་བྱས་མཐའ་མ་འདི་སླེབས་སོང་ཨ། ད་མཐའ་མ་འདི་ལ་ཆུ་གཅིག་ལྷག་གི་རེད་བ། དེ་ནས་ཨ་ནི་ཆུ་འདི་ཏོག་ཙམ་མར་བཤོས་དགོས་རེད། ཕྱི་ལོགས་ལ་འཁྱེར་ནའི་འདྲ་ག་པར་འཁྱེར་ནའི་འདྲ་གཅིག་ལ་བླུགས་བཤོས་ཨ་ནི་ཏོག་ཙམ་བཞག་ཕུལ་དགོས་རེད། མཐའ་མ་འདི་ལ་ཏག་ཏག་ཁོ་རང་འདུག་བཞག་ན། ད་གིན་འདི་གས་དེ་གཙང་མ་བཟོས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 ་བཙོག་པ་དེ་རེད། བཙོག་པ་དེ་ཕ་གིར་བཞག་པའི་བཟོ་འདྲ་ཆགས་སོང་ཨ། བྱས་ཙང་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་ལ་མཐའ་མ་འདི་ལ་ཨ་ནི་ཏོག་ཙམ་ཕར་ཕྱི་ལོགས་བཤོས་ཨ་ནི་ཏོག་ཙམ་བཞག་ནས་དེ་འགྲིག་ཤོག་གསུངས་རེད། གཅིག་འགྲིག་སོང་ཨ། མཐའ་མ་འདི་ཉེན་ཁ་འདུག་ད་ངས་དོ་སྣང་མང་པོ་བྱུང་རང་འཇགས་བཞག་བཞག་གི་འདུག་རེད་བ། འོ་འདི་ག་འདྲ་ཡིན་ན་བསམ། ད་འོན་ཆབ་ཕུལ་དང་ཟེར་ཡ་དེ། འོན་ཆབ་ཕུལ་བའི་ཁ་ཐུག་དེ་ལ། འོན་ཆབ་ཕུལ་གི་རེད་བ། ཕུལ་བའི་ཁ་ཐུག་དེ་ལ་དང་པོ་ནས་ཛ་རེ་ཟེར་བླུག་གི་ཡོད་མ་རེད། དང་པོ་ཉུང་ཉུང་བྱས་ཕྲ་མོ་བྱས་ཨ་ནི་ག་ནས་མཐུག་རུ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 ་བཏང་ཡང་མཐའ་མ་དེ་ཕྲ་རུ་བཏང་གི་རེད། དཔེར་ཆ་བཞག་ན་དེ་ཡོད་རེད་བ། དང་པོ་ཕྲ་མོ་བྱེད་རེད་བ། ད་དེ་ནས་མཐུག་རུ་མཐུག་རུ་བཏང་། སྦོམ་པོ་བྱས། འདུག་སེ་བྱས། ད་དེ་ནས་ཡང་ཕྲ་རུ་བཏང་། ཕྲ་རུ་བཏང་འདུག་སེ་བྱས། རྦད་ཏག་ཏག་གང་ལུས་ལུས་པ་དེ་འདྲའི་བླུག་གི་ཡོད་མ་རེད། ཡང་རྦད་མར་དམའ་བོ་ཞེ་པོ་དེ་འདྲའི་བླུག་གི་ཡོད་མ་རེད། འོ་འདུག་སེ་བྱས་ནས་མཆོད་པ་ཕུལ་སྟངས་དེ་དེ་རེད། ད་ཅིག་འགྲིག་སོང་ཨ། རེད་སོང་ཨ། འོ་དེ་མཁྱེན་པ་བྱས། ཡ་ཨ་ལས་ངེད་ལ་འདུག་བཞག་ཞུ་ད། ད་འོ་ན་ཡ། ཁྱེད་རང་དེ་ཆུ་འདང་བ་འདུག་བས། ཅིག་དེ་རྟེན་འབྲེལ་བྱས་ནས་ཕུལ་བཞག་དང་། ཨོ་ཡ། དེ་འགྲིག་སོང་ཨ། མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་བྱས། བོད་པའི་སྐད་ལ། རྒྱ་གར་སྐད་ལ་ཨརྒྷཾ་པཱདྱཾ་པུཥྤེ་དྷཱུപེ་ཨཱ་ལོཀེ་གནྡྷེ་ནཻ་ཝི་དྱ་ཤབྡ། ད་ཕུལ་དུས་ཙམ་པ་ཕ་ནས་རེད་ད། འདི་ནས་རེད་མི་འདུག་ཨ། སྐྱབས་ཡུལ་ལ་ཕུལ་གྱི་ཡོད་ཙང་སྐྱབས་ཡུལ་གྱི་ཕྱག་གཡས་པ་ནས་མར་ཕུལ་དགོས་རེད། འདི་མ་བརྗེད་པ་བྱས་ནས་ཨ་ལེ་ད་རིང་མདུན་བསྐྱེད་འདི་བསླབ། བདག་བསྐྱེད་ཟེར་བརྗོད་ཡང་འདི་ངས་གཞུག་གུ་བསླབ་དགོས། ཨ་ལེ་འདི་བཞག་ད་འདི་ནས་འདི་ཟེར་ཨ། ད་མཆོད་པ་འདི་གས་འདི་ཕུལ་ཚར་བའི་གཞུག་གུ་དེ་ལ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། ད་ཁ་བཏགས་ཕུལ་ནས། ད་སོ་སོ་གི་ཁ་བཏགས་ཕུལ་ཡོང་དུས་ཁ་བཏགས་འདི་མང་པོ་ཅིག་གིས་ཁྱོན་ནས་བེད་སྤྱོད་ཡག་པོ་བཏང་ཤེས་ཀྱི་མི་འདུག་བྱས་ཙང་ཁ་བཏགས་འདི་ལ་ཁྱད་ཆོས་གསུམ་ཚང་དགོས་རེད། ཁ་བཏགས་རེད་སོང་བ། བོད་ཀྱི་གསུང་རྒྱུན་ལ་ཁྱད་ཆོས་གསུམ་ག་རེ་རེད་ལབ་ན། དཀར་པོ་ཡིན་པ། བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་པ། རིང་པོ་ཡིན་པ་གསུམ་རེད། ཧ་གོ་སོང་ཨ། ཁ་བཏགས་དཀར་པོ་དེ་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ལབ་ན། ཁ་བཏགས་དཀར་པོ་དེ་གིས། དཔེར་ན་སོ་སོའི་ཁ་བཏགས་དེ་བླ་མ་དཀོན་མཆོག་ལ་ཕུལ་གྱི་ཡོད་ན། ངས་ཁྱེད་རང་ལ་ཡ་ཁ་བཏགས་དེ་དཀར་པོ་དེ་ཕུལ་ཡ་དེ། ངས་ཁྱེད་རང་ལ་ཡ་ལྟ་སྟངས་དེ། སེམས་དེ་དཀར་པོ་དཀར་རྐྱང་གཙང་མ་གཙང་རྐྱང་ཡོད་ཟེར་བ་རེད་ད། སེམས་ལྷད་མེད་པ་སྐྱོན་མེད་པ་གཙང་མ་ཡིན་པ་ཅིག་མཚོན་པའི་ཆེད་དུ་ཨ་ནི་ཁ་བཏགས་དེ་དཀར་པོ་རེད་ཟེར་བ་རེད་ད། གཅིག་འགྲིག་སོང་ཨ། ཁ་བཏགས་འདི་ནང་ལ་ཡ་བཀྲ་ཤིས་རྟགས་བརྒྱད་ཡོད་ཡ་དེ་ག་རེ་རེད་ལབ་ན། ཁྱེད་རང་གིས་བྱ་བ་ག་འདྲས་ཅིག་བྱས་པ་ཡིན་ན་ཡང་བྱ་བ་དེ་ལ་བར་ཆད་མེད་པ། བཀྲ་ཤིས་པ། ལོ་ལེགས་པ། ཕུན་སུམ་ཚོགས་པ། ཨ་ནི་ཡག་པོ་ཅིག་ཡོང་ཡ་གི་རྟེན་འབྲེལ་ཡིན་ཟེར་བ་རེད། གཅིག་འགྲིག་སོང་ཨ། གཉིས་པ་དེ་བྱས། ད་གསུམ་པ་དེ་ཁ་བཏགས་དཀར་པོ་དེ་རིང་པོ་དགོས་ཡ་དེ་ག་རེ་རེད། ག་རེ་བྱས་ནས་རིང་པོ་ཕུལ་དགོས་རེད་ལབ་ན། ཁ་བཏགས་ཕུལ་མཁན་ངས་ཁྱེད་རང་ལ་ཁ་བཏགས་རིང་པོ་ཕུལ་བ་འདི་ང་རང་གཉིས་ཀྱི་བར་དུ་གི་འབྲེལ་བ་རྣམ་པར་དག་པ་བཟང་པོ་ཡོད་པ་འདི་ཉི་མ་གཅིག་མ་ཡིན་པ། བདུན་ཕྲག་མ་ཡིན་པ། ཟླ་བ་མ་ཡིན་པ། ལོ་གཅིག་གཉིས་མ་ཡིན་པ། ཡུན་ནས་ཡུན་དུ་དུས་ཚོད་རིང་པོའི་བར་དུ་ཨ་ནི་ང་རང་གཉིས་ཀྱི་འབྲེལ་བ་འདི་གནས་ཐུབ་པ་ཡོང་བ་ཤོག་འདི་རྟེན་འབྲེལ་རེད། འོ་ད་ཁ་བཏགས་འདི་ལ་ཁྱད་ཆོས་གསུམ་དགོས་ཡ་འདི་མཁྱེན་སོང་ངས། འོ་དེ་རེད། ད་དེ་འདྲའི་མ་ཡིན་པ་བྱས་ནས་ད་ཁ་བཏགས་སེར་པོ་ཕུལ་ཡ་དམར་པོ་ཕུལ་ཡ་སྔོན་པོ་ཕུལ་ཡ་དེ་འདྲ་ཡོད་ད་ཡོད་རེད་དེ། དེ་ཚོ་གྲས་དེ་ཡང་ཞི་རྒྱས་དབང་དྲག་གི་ལས་ཟེར་གྱི་ཡོད་རེད། ཞི་བའི་ལས་དྲག་པོའི་ལས་དབང་གི་ལས་ཟེར་དེ་འདྲ་ཅིག་དང་འབྲེལ་ནས་ཁ་བཏགས་དེ་སླེབས་རེད་མ་གཏོགས། ནམ་རྒྱུན་ང་རང་ཚོ་བཀྲ་ཤིས་བདེ་ལེགས་དང་འབྲེལ་ནས་ཁ་བཏགས་ཕུལ་ཡ་ནང་ལ་ཁ་དོག་དེ་ཚོ་དགོས་ཀྱི་ཡོད་མ་རེད། རེད་སོང་ཨ། ད་དེ་ནས་བླ་མ་འདི་འདྲ་ལ་ཡང་ཁ་བཏགས་སེར་པོ་འདི་འདྲ་ཕུལ་ཡ་དེ་སངས་རྒྱས་ཀྱི་བསྟན་པ་རྒྱས་པ་ཅིག་དང་འབྲེལ་ནས་ཨ་ནི་ཁ་བཏགས་སེར་པོ་དེ་བེད་སྤྱོད་བྱེད་ཡ་ཅིག་ཡོད་རེད། དེ་མ་གཏོགས་ང་རང་ཚོ་ལོ་གསར་འདྲ་པོ་དེ་འདྲ་གཅིག་གིས་གཅིག་ལ་ཡང་ཕ་མ་བུ་ཕྲུག་ཐུག་པའི་ཁ་ཐུག་ཨ་ནི་གཅིག་གིས་ག་རེ་ཡིན་གོ། ཆང་ས་ཟེར་ཡ་འདྲ་བོ་དེ་འདྲའི་གི་དུས་ལ་ཡ་ཁ་བཏགས་དཀར་པོ་རང་བེད་སྤྱོད་བྱེད་དགོས་མཁྱེན་སོང་བ། ལྷག་པར་དུ་ཆང་ས་དེ་འདྲའི་སྐབས་ལ་ཁ་བཏགས་དམར་པོ་བེད་སྤྱོད་བཏང་གི་ཡོད་མ་རེད། དེ་སྡུག་རྟགས་ཡོད་རེད། རེད་བ། དྲག་པོ་མཚོན་གི་ཡོད་རེད་བ། འོ་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་འོ་དེ་ཚོ་གྲས་དེ་ཨ་ནི་དེ་གཅིག་བྱས། ད་དེ་ནས་གཅིག་ཤེས་པ་བྱེད་དགོས་རེད། ཁ་བཏགས་ག་འདྲས་ཕུལ་གི་ཡིན་པ་ཡང་དེ་ཁ་ཤས་ཤེས་ཀྱི་ཡོད་མ་རེད་བ། ཁ་བཏགས་དེའི་མགོ་དེ་འདི་བརྩི་གི་རེད། དེ་དཀྱིལ་དེ་བཏབ་ཚར་བ། མགོ་འདི་བརྩི་གི་རེད། འདུག་ཕུལ་གི་ཡོད་མ་རེད་ལ་རེད། དེ་ཡང་ད་འདུག་ཁ་ཕྱེ་ཡོད་རྒྱུ་ཞིག་འདུག་བ། དེ་མདུན་ལ་སླེབས་དགོས་རེད། ཁ་བཏགས་མདུན་ལ། རེད་སོང་བ། ཁ་བཏགས་མདུན་ལ་དེ་སླེབས་དགོས་རེད། ཁ་བཏགས་ཕུལ་སྟངས་ཤེས་སོང་བ། ད་གནད་འགག་ག་རེ་རེད། རང་ལས་རྒན་པ་བླ་མ་དང་དཀོན་མཆོག་གསུམ་དང་སོ་སོའི་པཱ་ལགས་དང་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་གང་ལྟར་རང་ལས་རྒན་པ་ལ་ཕུལ་དུས་ཙམ་པ་མཇིང་པ་ལ་གཡོག་གི་ཡོད་མ་རེད་ལ་རེད། ཕྱག་ལ་ཕུལ་དགོས་རེད། ཁ་བཏགས་རང་ལས་རྒན་པ་ལ་ཕུལ་དུས་ག་པར་ཕུལ་དགོས་རེད། ཕྱག་ལ་ཕུལ་དགོས་རེད་ད། སོ་སོ་ལས་གཞོན་པ་ཅིག་ལ་ཕ་མ་ཡིན་ན་སོ་སོའི་སྤུ་གུ་བཟོ་འདྲ་བོ་དེ་འདྲས། དགེ་རྒན་ཡིན་ན་སོ་སོའི་དགེ་ཕྲུག་བཟོ་འདྲ་བོ་དེ་འདྲས། སྤུ་གུ་ལ་ཡ་ཁ་བཏགས་གཡོག་པའི་སྐབས་ལ་ཨ་ནི་མཇིང་པ་སྒང་ལ་གཡོག་དགོས་རེད་ལབ་པ་རེད། ཅིག་འགྲིག་སོང་ངས། འོ་ད་དེ་འདྲས་ཡིན་པ་ཡིན་དུས་ཙམ་པ་འོ་ད་དེ་ཚོའི་ཡན་ཆད་ཀྱི་འགྲོ་ལུགས་འགྲོ་སྟངས་ཅིག་ཡོད་རེད་བ། འོ་དེ་རེད། ད་དོན་དག་མདོར་བསྡུ་ན་ཁྱད་ཆོས་གསུམ་དེ་ཡག་པོ་ཤེས་དགོས་རེད། ད་ཁྱད་ཆོས་གསུམ་དེ། ཁ་བཏགས་ཁྱད་ཆོས་གསུམ་དགོས་ཡས་ཀྱི་གནད་འགག་དེ་གལ་ཆེན། དེ་ཚོ་དཔེ་ཡག་པོ་འདུག་བ། རྟེན་འབྲེལ་ཡག་པོ་འདུག་བ། འོ་ད་དེ་ཡིན། ད་ད་རིང་དེ་འདྲས་བཞག་ད་སང་ཉིན་མཎྜལ་ཕུལ་སྟངས་སྐོར་དང་ཨ་ནི་དེ་ཚོ་སང་ཉིན་ལབ་རྒྱུ་བྱས་རེད་བ། 291། དཀྱིལ་དེ་ནས་མ། གསུམ་པ། ཡང་ཁ་བཏགས་འབུལ་སྐབས་བདག་གིས་ད་སྨོན་ལམ་རྒྱག་ཡ་འདི་རེད། བདག་གིས་ཁ་བཏགས་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་སྐྱེ་བར་ཤོག་ཅིག་སྙམ་དུ་བསམས་ཏེ་བྱང་ཆུབ་སེམས་མཆོག་འདོན། བྱང་ཆུབ་སེམས་མཆོག་མ་ཉམས་ཡང་གོང་ནས་གོང་དུ་འཕེལ་བར་ཤོག་ད་དེ་ནས་འདི་ནས་བཞི་པ། བདུག་སྤོས་དང་བསང་སོགས་དྲི་བཟང་པོ་འབུལ་སྐབས། བདག་གིས་དྲི་བཟང་པོ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱིས་ཐོག་མེད་ནས་བསགས་པའི་ཚུལ་འཆལ་གྱི་དྲི་མ་ཐམས་ཅད་དག་སྟེ། ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་ཤོག་ཅིག་སྙམ་དུ་བསམས་ཏེ་ངག་ཏུ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཅེས་འདོན། དེ་ནས་སྒོམ་གདན་གྱི་སྟེང་དུ་ལུས་འདུག་འོ་ད་དེ་རེད། ད་དེ་ཡན་ཆད་ཀྱི་མདུན་ལ་ཡ་མཆོད་པ་ཕུལ་ཡ་ཚང་མ་ཕུལ་ཚར་རེད། ད་འདི་མ་བརྗེད་ཨ། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་རྗེས་སུ་གཞི་ནས་མཆོད་པ་ཕུལ་སོང་ཨ། འོ་ད་ག་རང་གནང་ཤོག་ཨ། སོ་སོའི་ནང་ལ་འོ་འདུག་བྱས་ནས་མཆོད་པ་ཚང་མ་ཕུལ་ཚར་བ་བྱས། ད་མཆོད་པ་ཚང་མ་ཕུལ་ཚར་བའི་གཞུག་གུ་ལ་ཨ་ནི་གཞི་ནས་ད་གདན་སྒང་ལ་ལྷོད་ལྷོད་བྱས་ནས་བསྡད་ནས་ད་ཁ་འདོན་བྱེད་ཡ་སྒོམ་རྒྱག་ཡ་དེ་ཚོ་ལྷོད་ལྷོད་བྱས་ནས་ད་རྒྱག་དགོས་རེད། ད་འདི་ལ་ས་བཅད་གཉིས་པ། ཐུན་དངོས་གཞིའི་རྣལ་འབྱོར་ཟེར་དེ་ལས་ད་གཉིས་པ། ཐུན་ག་རེ་ཟེར་བསྡད་འདུག་བ། དེ་ནས་སྒོམ་གདན་གྱི་སྟེང་དུ་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་འཁོད་ནས་གཤམ་གསལ་ལྟར་ཐུན་དངོས་གཞིའི་ཉམས་ལེན་བྱ་དགོས་སོ་ཟེར་ནས་དེ་རེད། འོ་དེ་རེད། ད་གལ་ཏེ་ཡང་ལུས་ཀྱི་འཕྲོད་བསྟེན་དེ་འདྲའི་གནང་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་ཙང་། མཆོད་པ་ཡོན་ཆབ་ལ་སོགས་པ་འདི་གའི་ཚང་མ་ཕུལ་ཚར་བའི་གཞུག་གུ་ལ། ཨ་ནི་སྒོམ་རྒྱག་ཡ་དང་དེ་ཚོ་ལ་དུས་ཚོད་འགོར་གི་རེད་བ། དེ་ལྷོད་ལྷོད་བཞག་ཨ་འདི་བར་དུ་དེ་ལ་ལུས་སྦྱོང་འདྲ་གནང་། ཡོ་ག་འདྲ་རྩེ། ཕར་ཚུར་བྱས། གཟུགས་པོ་དེ་ཚོ་འདི་བྱས་ཆ་ཚང་བྱས། ཨ་འདི་བྱས་ནས་ནི་ཚུར་ཡོང་དུས་རིག་པ་གྲུང་སིལ་སིལ་འདྲ་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་ནས་ཨ་ནི་གཞི་ནས་ཆུ་ཚོད་ཕྱེད་ཀ་ཙམ་གཅིག་ཙམ་དེ་འདྲའི་སྒོམ་ཉམས་ལེན་བྱེད་ཐུབ་ན་ཞེ་དྲག་ཕན་ཐོགས་ཡོད་རེད། ད་སྒོམ་ཉམས་ལེན་རང་བྱེད་སྟངས་དེ་སང་ཉིན་ལབ་ཀྱི་ཡིན་ད། ད་ད་རིང་འདིར་སླེབས་ཡོད་ད། གཉིས་པ་ཟེར་དེ་སླེབས་ཡོད་ད། པེན་སིལ་རྟགས་རྒྱག་རོགས། འདི་གཅིག་བྱས། ཨ་ནི་འདི་མཉམ་དུ་ཨ་ལེ་དེ་ཞུ་བ། འདི་མཉམ་དུ་ཁྱེད་རང་ཚོ་སོ་སོའི་ནང་ལ་ཉམས་ལེན་བྱེད་དུས། ད་ལྟ་ཕ་གི་དེ་རྒྱས་པོ་ཡོད་རེད་བ། རུག་རུག་བཟོས་བཞག་པ་དེ་ངས་འདི་ནང་ལ་བཟོས་བཞག་ཡོད། རྐང་བཙུགས་ནས་འདི་མི་མང་ལ་ཅིག་ཕན་ན་བསམ་མདོར་བསྡུས་པོ་བྱོས། འདི་ངས་ཀློག་བཞག་གོ། ག་ནས་ག་གི་བར་དུ་སང་ཉིན་ཉམས་ལེན་བྱེད་དགོས་རེད་པས་ཟེར་བ་ཡིན་ན། རེད་སོང་ཨ། འདི་ནང་ལ་མི་འདུག་པས། ཉིན་རེའི་ཉམས་ལེན་བྱེད་ཚུལ་ཟེར་བྱོས་བ། 32་མ་རེད། 32་མ་རེད། 37། 37་ཟེར་ཨ། 37། ད་ངས་མདོར་བསྡུས་ནས་བཤད་དགོས་པ་རེད་ད། ཁ་སང་ཁེ་ཉིན་དང་ད་རིང་བསླབ་བསྡད་པ་འདི། ད་སང་ཉིན་ནས་ཁྱེད་རང་ཚོ་ཨུ་ཚུགས་སྐྱོན་དེ་ཚོ་བྲལ་ཏེ་ཆོས་ལབ་ཡ་དེ་སྦྱང་གི་སྦྱང་གི་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱས་ན་མགྱོགས་པོ་ཞེ་པོ་ཅིག་ཤེས་ཀྱི་རེད། ལག་ལེན་བསྟར་བ་ཡིན་ན་ཡག་པོ་ཡོད་རེད། འདི་ཚོ་གནང་བཞག་ན། འོ་ཡ། ད་དེ་ལ་འདི་འདྲའི་འདུག་བ་དེ། 37་བྱས། ཉིན་རེའི་ཉམས་ལེན་བྱེད་ཚུལ་གྱི་ས་བཅད་བསྡུས་པ་དང་ལ་སོང་བ། རྒྱས་པ་དེ་ད་གིན་ཁྲིད་རྒྱུ་དེ་བྱས། ད་བསྡུས་པ། བསྡུས་པ་དང་བྱེད་ཚུལ་སྙིང་པོ་འདི་ལ་གཉིས། དང་པོ་ས་བཅད་དང་ཉམས་ལེན་བྱེད་ཚུལ་སྙིང་པོའོ། དང་པོ་ས་བཅད། འདིར་ཉིན་རེའི་ཉམས་ལེན་བྱེད་ཚུལ་ལ་དྲུག་དང་པོ་ལྡང་བའི་རྣལ་འབྱོར། གཉིས་པ་ཁྲུས་ཀྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར། བཞི་པ་བཟའ་བཏུང་གི་རྣལ་འབྱོར། ལྔ་པ་ཉལ་བའི་རྣལ་འབྱོར། དྲུག་པ་དུས་གཞན་གྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར་ལ་གསུམ། སྔོན་འགྲོ་དངོས་གཞི། མཇུག་ཏུ་ཇི་ལྟར་བྱ་བའི་ཚུལ། བྱས། གཉིས་པ་ཐུན་དངོས་གཞིའི་རྣལ་འབྱོར་ལ་བཞི། ཐོག་མ་ངག་བྱིན་རླབས་སུ་བྱ་བ། དེ་ནས་བླ་མའི་རྣལ་འབྱོར། དེ་ནས་ལམ་རིམ་དང་བློ་སྦྱོང་སྒོམ་པ་སོགས་བྱ་བ། ཐུན་གཞན་ཞིག་ཏུ་སྔགས་ཀྱི་ཉམས་ལེན་བྱ་བའོ། འདི་ཡན་ཆད་ས་བཅད་རྐྱང་རྐྱང་རེད། ད་ཁྱེད་རང་ཚོ་སང་ཉིན་འདི་ནས་འགོ་བཙུགས་ཏེ། གཉིས་པ་ཉམས་ལེན་བྱེད་ཚུལ་སྙིང་པོ་འདུག་པས། ཚོན་ཁྲ་གི་རྟགས་བརྒྱབ། ཚོན་ཁྲ་ཡོད་ན་པེན་སིལ་ཡོད་ན་རྟགས་བརྒྱབ། སང་ཉིན་ཁྱེད་ཚོ་འདི་ནས་འགོ་བཙུགས་ཨ། དུམ་བསྡད་ཡོད་རེད། ད་འདི་ནས་མར་ཉམས་ལེན་བྱེད་དུས་ཏོག་ཙམ་ཏོག་ཙམ་མ་དྲན་པ་ཧ་མ་གོ་ན་ཡང་རྒྱས་པ་འདི་ནས་སྦྱང་གི་སྦྱང་གི་བྱས། ཨོ་འདུག་སེ། ད་སང་ཉིན་ཞོགས་ཀས་ཡར་བཞེངས་བྱས་འདི་གནང་ཡ་ཡིན་ད་ཚང་མ། 38། ཐིག་ཕྲེང་གསུམ་པ་དང་གཉིས་པ་ཉམས་ལེན་བྱེད་ཚུལ་སྙིང་པོ། འདིར་ཉིན་རེའི་སྒོམ་ཉམས་ལེན་བྱེད་ཚུལ་ལ་དྲུག་དང་པོ་ལྡང་བའི་རྣལ་འབྱོར། གཉིས་པ་ཁྲུས་ཀྱི་རྣལ་འབྱོར། གསུམ་པ་ཐུན་གྱི་རྣལ་འབྱོར། བཞི་པ་བཟའ་བཏུང་གི་རྣལ་འབྱོར། ལྔ་པ་ཉལ་བའི་རྣལ་འབྱོར། དྲུག་པ་དུས་གཞན་གྱི་རྣལ་འབྱོར་རོ། དང་པོ་ལྡང་བའི་རྣལ་འབྱོར་ལ། སྔ་དྲོ་གཉིད་སད་མ་ཐག་ཡར་ལངས་ཏེ། ཉལ་ཁྲིའི་རང་དུ་རྐང་པ་སྐྱིལ་ཀྲུང་བྱས་ནས་འདི་ལྟར་བསམ་སྟེ། ད་དེ་ཁ་སང་ངས་ལབ་ཡས་དེ་བསྡད་འདུག་བ། བདག་ཁ་སང་མ་ཤི་བར་ད་ནངས་ལངས་རྒྱུ་བྱུང་བ་དེ་སྐལ་བཟང་ཡིན། ད་བདག་གིས་མི་ལུས་བཟང་པོ་ཐོབ་ཅིང་སངས་རྒྱས་ཀྱི་བསྟན་པ་མཇལ་བའི་དུས་འདི་དང་། ཁྱད་པར་དུ་ད་རིང་གི་ཉིན་མོ་འདི་ལ་སངས་རྒྱས་ཀྱི་ཆོས་རྣམ་པར་དག་པ་ཞིག་བདག་གིས་བྱ། དེས་ན་བདག་ཅག་ནང་པ་སངས་རྒྱས་པ་རྣམས་ཀྱི་སྐྱབས་དང་མགོན་པོ་ནི་སྟོན་པ་སངས་རྒྱས་དང་དཀོན་མཆོག་གསུམ་ཡིན། དེས་ན་ཐོག་མར་བདག་གིས་བསྟན་པའི་བདག་པོ་བླ་མ་ཐུབ་པའི་དབང་པོ་དང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོའོ་བསམ། བསམ་བློ་འདི་བཏང་དགོས་རེད། བསམ་བློ་འདི་བཏང་ནས་ཨ་ནི་ཁ་ནས་མར་ག་རེ་སྐྱོར་དགོས་རེད་ད་དེ། དང་པོ། ན་མོ་ཏསса བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ས། བུདྡྷམ་ཤ་ར་ཎམ་ག་ཆ་མི། དྷརྨམ་ཤ་ར་ཎམ་ག་ཆ་མི། སངྒྷམ་ཤ་ར་ཎམ་ག་ཆ་མི། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མ་སངྒྷ་ཡ་ཞེས་བཏོན་ཏེ་སྐྱབས་འགྲོ་ལན་གསུམ་བྱ། གཉིས་པ། དེ་ནས་སྟོན་པའི་བཀའ་དྲིན་དྲན་ཏེ། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་ཞེས་བཏོན་ཏེ་ཕྱག་འཚལ། གསུམ་པ། དེ་ནས་རང་ཉིད་ནང་པ་ཞིག་ཡིན་པའི་ངོས་ནས་སྐྱབས་དང་མགོན་པོ་རེ་ས་དང་མིག་དཔེ་ལྟ་ས་སྟོན་པ་བཅོམ་ལྡན་འདས་ཡིན་པས། ང་ཡི་སྒོ་གསུམ་དེ་སྟོན་པ་ཁྱེད་རང་གི་སྐུ་གསུམ་དུ་འགྱུར་བར་ཤོག་བསམ་སྟེ་ངག་ཏུ། ཁྱེད་རང་ཚོ་དོ་སྣང་བྱུང་སོང་ངས། ཡི་གེ་ཚོན་ཁྲ་ནག་ག་གཅིག་དང་ནག་ག་མ་ཡིན་པ་གཅིག་གཉིས་འདུག་བ། ནག་ག་མ་ཡིན་པ་དེ་བསམ་བློ་གཏོང་ཡ་རེད། ནག་ག་དེ་ཁ་ནས་སྐྱོར་ཡ་རེད། ནག་པོ་དེ་ཚོ་རེད་སོང་ང་། མགོན་ཁྱོད་ཀྱི་སྐུ་དང་བདག་གི་ལུས། མགོན་ཁྱོད་ཀྱི་གསུང་དང་བདག་གི་ངག་མགོན་ཁྱོད་ཀྱི་ཐུགས་དང་བདག་གི་ཡིད། དོན་དབྱེར་མེད་གཅིག་ཏུ་འགྱུར་བར་ཤོག་ཅེས་བཏོན་ཅིང་བསམ། དེ་ནས་ཡར་ལངས་ཁར་རྐང་མཐིལ་གྱི་སྔགས་བྱ་བ་ནི། ཨོཾ་ཁ་རེ་ཙ་ར་ག་ན་ཧཱུྃ་རེ་སྭཱ་ཧཱ་ལན་གསུམ། ལྔ་པ། དེ་ནས་ཡར་ལངས་ཏེ་གློག་སྤར་སྐབས་གློག་དེ་ཆོས་གློག་ཏུ་མོས་ཏེ་འབུལ་དགོས་ལ། དེའི་སྐབས་བདག་གིས་བླ་མ་མཆོག་གསུམ་ལ་མཆོད་མེ་ཕུལ་བའི་བསོད་ནམས་ལ་བརྟེན་ནས་མ་གྱུར་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ཁྱད་པར་དུ་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་སྐྱེ་བར་ཤོག་ཅེས་སྨོན་ནས་ངག་ཏུ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཅེས་སྨོན། དྲུག་པ། དེ་ནས་འགྲོ་འོང་སྐབས་ཐམས་ཅད་དུ་བྱམས་སྙིང་རྗེ་བྱང་སེམས་སུ་དྲན་ཅིང་། བླ་མ་ཡི་དམ་གྱི་མཚན་སྔགས་དང་ཤེས་རབ་ཀྱི་ལྷ་འཕགས་པ་འཇམ་དཔལ་གྱི་མཚན་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་ཤེས་རབ་ཀྱི་སྔགས་དང་། དྷི་དྷི་དྷི་ཞེས་དྲན་པའི་སྔགས་བཏོན་ཏེ་ཤེས་རབ་དང་དྲན་པ་འཕེལ་བར་སྨོན་དགོས། དེ་ནས་གསང་སྤྱོད་སོགས་སུ་བསྐྱོད་དེ་ཚོགས་ཆེན་སོགས་བྱེད་པའི་ཚེ་ཟག་པ་རྒྱུན་མཐོང་གི་རྣལ་འབྱོར་ཉམས་ལེན་དགོས་པས། དེའི་ཚུལ་ནི་ཇི་སྐད་དུ་གུང་ཐང་རིན་པོ་ཆེས། བསོད་ནམས་ཀྱི་ཚོགས་ཆེན་པོ་བདེ་བླག་ཏུ་གསོག་པའི་ཐབས། ཟག་པ་རྒྱུན་མཐོང་ལ་ཡང་བརྩོན་པར་བྱ་སྟེ། འདི་ལྟར་ཕྱི་མ་ལ་ཞེས་སོགས་རྒྱུད་སྡེ་ཁུངས་སུ་བྱས་ནས་གསུངས་པ་ལྟར་བཀོད་ན། ཕྱི་མ་འདོར་བའི་ཚེ་བསམ་བློ་གཏོང་སྟངས། ཕྱི་མ་ལ་བརྟེན་ནས་འཚོ་བའི་སེམས་ཅན་རྣམས་ལ་དམིགས་ཏེ། སེམས་ཅན་དེ་དག་ཕྱི་མ་ལ་བརྟེན་ནས་བདེ་བ་ཐོབ་པར་གྱུར་ཅིག་བསམ། ད་ཁ་ནས་སྐྱོར་ཡག་ངག་ཏུ་ཨོཾ་ཁཎྜ་ཨ་ཧ་རེ་བྷེ་སྭཱ་ཧཱ་ཞེས་བརྗོད་ཅིང་སེ་གོལ་ལན་གསུམ་བཏབ། འོ་ད་འདུག་སེ་བཏབ། དེ་བཞིན་དུ་ལུད་པ་གཡུག་པའི་སྐབས་ལ་ཁ་ནས་སྐྱོར་ཡག་ ཨོཾ་ཨཱཿ་ཤ་ལེག་མ་ཨ་ཧ་རེ་བེ་སྭཱ་ཧཱ། དེ་ནས་སྣབས་ཐུག་གཡོ་བའི་སྐབས་ལ་ཨོཾ་ཨཱཿ་ཤིང་གན་ཨ་ཧ་རེ་བེ་སྭཱ་ཧཱ། དེ་ནས་ཅིག་ལུས་ཀྱི་དྲི་མ་ད་ཅིག་གི་འོག་རླུང་ལ་སོགས་པ་ཐོན་པའི་སྐབས་ལ་ཨོཾ་ཨཱཿ་མ་ལ་ཨ་ཧ་རེ་བེ་སྭཱ་ཧཱ། དེ་ནས་དྲི་ཆེན་ཟེར་ནས་དེ་ནས་བཙོག་པ་བཏང་བའི་སྐབས་ལ་ཨོཾ་ཨཱཿ་བི་ཏྲ་ཨ་ཧ་རེ་བེ་སྭཱ་ཧཱ། དེ་ནས་དྲི་ཆུ་ཟེར་ལབ་ནས་གཅིན་པ་བཏང་བའི་སྐབས་ལ་ཨོཾ་ཨཱཿ་མུ་ཏྲ་ཨ་ཧ་རེ་བེ་སྭཱ་ཧཱ་ཞེས་པ་རྣམས་ཀྱིས་བསྔོས་ཏེ་སྦྱིན་པའི་ཉམས་ལེན་བྱའོ། བྱས། ད་དེ་ནས་རྒྱབ་ལོགས། 42། གཉིས་པ་ཁྲུས་ཀྱི་རྣལ་འབྱོར་སྐབས་ད་གདོང་འཁྲུ་བའི་སྐབས་ལ་ཉམས་ལེན་བྱེད་སྟངས། ཁྲུས་ཆུ་དེ་རང་གི་ཡི་དམ་ལྷ་ཡི་ཕྱག་ཏུ་ཡོད་པའི་བུམ་པའི་ནང་གི་བདུད་རྩིར་མོས་ཏེ་ཐོག་མར་བླ་མ་མཆོག་གསུམ་ལ་ལན་གསུམ་མཆོད། དེ་ནས་རང་གི་ལུས་ངག་ཡིད་གསུམ་གྱི་དྲི་མ་དག་པའི་མོས་པ་དང་བཅས་ཏེ་ངག་ཏུ་ཨོཾ་ཨཱཿཧཱུྃ་ཞེས་བརྗོད་ཀྱིན་གདོང་བཀྲུ་བ་སོགས་བྱ། གཉིས་པ། དེ་ནས་མཆོད་ཁང་ངམ་སྐྱབས་ཡུལ་གྱི་མདུན་དུ་སོང་ནས་དད་གུས་ཆེན་པོས་ངག་ཏུ་ཕྱག་འཚལ་གྱི་སྔགས་ཨོཾ་ན་མོ་མཉྫུ་ཤྲཱི་ཡེ་ན་མ་སུ་ཤྲཱི་ཡེ་ན་མ་ཨུཏྟ་མ་ཤྲཱི་ཡེ་སྭཱ་ཧཱ་ཞེས་འདོན་གྱིན་ཕྱག་གསུམ་སོགས་ཅི་ཐུབ་ཕུལ་ལོ། ད་འདི་ནས་གསུམ་པ་ཐུན་གྱི་རྣལ་འབྱོར་ལ་གསུམ། སྔོན་འགྲོ་དངོས་གཞི་མཇུག་ཏུ་ཇི་ལྟར་བྱ་བའི་ཚུལ། དང་པོ་ནི། དེ་ནས་སྟན་ལ་འདུག་སྟེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་སོགས་ལུས་རྣམ་སྣང་གི་ཆོས་བདུན་ནམ་བརྒྱད་དང་ལྡན་པ་སྟེ། རྐང་པ་སྐྱིལ་ཀྲུང་ལག་མཉམ་བཞག་སྒལ་ཚིགས་མདའ་ལྟར་བསྲང་བ། མགྲིན་པ་ཅུང་ཟད་གུག་པ། དཔུང་པ་སྒོ་ཤོག་ལྟར་བརྐྱངས་པ། མིག་སྣ་རྩེར་ཕབ་པ། ལྕེ་རྩེ་ཡ་རྐན་ལ་སྦྱར་བ། དབུགས་འབྱུང་རྔུབ་བཅས་བྱ། དེ་ནས་སྐྱབས་སེམས་ཀྱི་ཀུན་སློང་བཅོས་ཚུལ་བསྒོམས་ནས་སེམས་ལ་ཚོར་བ་བྱུང་བ་ན་གཤམ་གསལ་ལྟར་ཀུན་སློང་བཅོས་པའི་ཚིག་ངག་ཏུ་འདོན་དགོས། དང་པོ་སྐྱབས་སེམས་ཀྱི་ཀུན་སློང་བཅོས་པའི་ཚིག་ནི། ད་ཡི་གེ་ནག་པོ་འདི་ཚོ་སང་ཉིན་སྐྱོར་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་དང་། གཉིས་པ་འགྲོ་བ་སྤྱི་ལ་དམིགས་ནས་ཚད་མེད་བཞི་ཡི་ཀུན་སློང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བའི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གསུམ་པ། སངས་རྒྱས་ཀྱི་བསྟན་པ་དང་བསྟན་འཛིན་སྤྱི་ལ་དམིགས་པའི་ཀུན་སློང་། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་བཞི་པ། རང་གཞན་སེམས་ཅན་ཀུན་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་རྣམ་དག་སྐྱེ་བར་དམིགས་པའི་ཀུན་སློང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ལྔ་པ། དེ་ནས་ཆོས་ཀྱི་བྱ་བ་གང་བྱེད་ཀྱང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་པས་དེའི་ཚུལ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། ཞེས་པ་ལྟར་སྟོང་ཉིད་བསམ། དེ་བར་དུ་ཀུན་སློང་བཅོས་ཡ་དེ་ཨ་ནི་ཚང་མ་ཚར་རེད། འདི་འདྲ་འདྲ་པོ་ཅིག་སྐྱོར་བ་ཡིན་ནའི་ཞེ་པོ་ཅིག་ཕན་ཐོགས་འདུག་བ། ད་དེ་ནས་འདི་ཞུ་གི་སྟེ། དེ་ལྟར་ཀུན་སློང་ལེགས་པར་བཅོས་པའི་རྗེས་སུ་སྦྱོར་ཆོས་སྙིང་པོ་ཉམས་སུ་ལེན་ཚུལ་ནི། ཀུན་སློང་བཅོས་པ་གྲུབ་ནས་ཡར་བཞེངས་ཟེར་འདུག་བ། ད་དེ་ནས་ཡར་ལངས་དགོས་རེད། ཡར་བཞེངས་ཏེ་དང་པོ་བྱི་དོར་རམ་གད་ཕྱིས་བྱེད་སྐབས་སེམས་ནང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སོགས་དག་པའི་མོས་པ་བྱས་ཏེ་ངག་ནས་རྡུལ་སྤངས་དྲི་མ་སྤངས་ཞེས་འདོན་གྱིན་བྱི་དོར་བྱ། དེ་ནས་མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས་མཆོད་པ་དེ་རྒྱུའི་གཡོ་དང་ཀུན་སློང་གི་གཡོ་མེད་ཅིང་བཟོ་བཀོད་མཛེས་པར་བཤམས་ཏེ་མཆོད་སྤྲིན་གྱི་སྔགས་བཏོན་རྗེས། ད་བྱུང་ན་སྔགས་ཅིག་སྐྱོར་ཡ་ཡོད་རེད། འདི་གཞུག་གུ་བསླབ་དགོས་རེད་བ། བཏོན་རྗེས་ངག་ཏུ། བདག་གིས་ཡོན་ཆབ་འབུལ་བའི་བསོད་ནམས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ཀྱི་བདུད་རྩི་སེམས་ཅན་ཐམས་ཅད་ལ་ཁྱབ་སྟེ་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་སོང་བ་ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པར་ཆོས་མཐར་ཕྱིན་པར་ཤོག་ཅིག་ཟེར་ནས་ཁ་ནས་མར་འདོན། ཡང་ཁ་བཏགས་འབུལ་སྐབས་བདག་གིས་ཁ་བཏགས་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་སྐྱེ་བར་ཤོག་ཅིག་ཟེར་ནས་ཁ་ནས་མར་འདོན་སྨོན་ལམ་བརྒྱབ། དེ་ནས་བདུག་སྤོས་དང་བསང་སོགས་དྲི་བཟང་པོ་འབུལ་སྐབས་བདག་གིས་དྲི་བཟང་པོ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་ཐོག་མེད་ནས་བསགས་པའི་ཚུལ་འཆལ་གྱི་དྲི་མ་ཐམས་ཅད་དག་སྟེ་ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་གྱུར་ཅིག་ཤོག་ཅིག་ཁྲིམས་ཀྱི་ཚུལ་ཁྲིམས་སྐྱེ་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་བློ་སེམས་མེད་པའི་ཚུལ་ཁྲིམས་ཕ་རོལ་ཕྱིན་ཅེས་འདོན་ཅིང་བསམ་མོ། ད་གཉིས་པ། ད་རིང་ང་ཚོ་འདི་བར་དུ་སླེབས་རེད་ད། པེན་སིལ་གྱི་རྟགས་རྒྱག་ཨ། ད་ཁྱེད་རང་ཚོ་ཉི་མ་རེ་རེ་གི་སྒོམ་ཉམས་ལེན་བྱེད་སྟངས་འདི་འདི་བར་དུ་ཁྲིད་ཚར་རེད་ད། ད་འདི་སང་ཉིན་ནས་ལག་ལེན་བསྟར་ཤོག་ཨ། རེད་སོང་བ། ཨ་ནི་དཔེ་ཡག་པོ་ཡོད་རེད། ད་དེ་ནས།